This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་ཁ་བའི་གྲོས་ར་གི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སུ་གནས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཇི་ལྟར་ཡང་ཡང་གསོལ་བ་ཕུར་ཚུགས་སུ་བཏབ་དོན་བཞིན། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནས་ད་ལོ་ལྟར་རྒྱུད་སྟོད་གྲྭ་ཚང་དུ་རྩ་ཆེ་གི་མདོ་སྔགས་ཀྱི་ཟབ་ཁྲིད་ཇི་སྙེད་ཅིག་བཀའ་དྲིན་བསྐྱངས་དང་སྐྱོང་མུས་ཡིན་པ་ཡི་ལྟར། ད་འདི་ལོ་ཡང་ཕྱི་ཟླ་3་པ་གི་ཚེས་3་དང་བོད་ཟླ་དང་པོའི་གི་ཚེས་17་ནས་ཉིན་གྲངས་15་གི་རིང་ལ་གསུང་ཆོས་སྩོལ་རྒྱུ་ཡིན་པའི་གི་གནད་དོན་དང་འབྲེལ་བའི་སྐོར་ལ། རྒྱུད་སྟོད་གྲྭ་ཚང་ནས་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་དང་། ཨ་ནི་ད་ལྟ་དེ་སེ་ར་བྱེས་ནས་དགེ་བཤེས་རྡོ་རྗེ་ཉི་མ་ལགས་རྣམ་པ་གཉིས་དང་ཨ་ནི་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་ཐུགས་རྗེ་གནང་། ལགས་སོ། ད་དང་པོ་འདི་རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་འདི་ལོ་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་ཟླ་3་པ་ནང་གི་ད་ལྟ་ཀྱི་ཆོས་འབྲེལ་འདི་གཙོ་བོ་ཆོས་འབྲེལ་ག་རེ་གནང་ཡོད་རེད། ཁྱེད་རྣམ་པ་གི་གསལ་བསྒྲགས་དང་དེ་ཚོ་ལ་ཞེས་པ་ལ་སོགས་པ་གནང་འདུག་ཨ་ནི་ད་ལྟ་ཀྱི་དད་ལྡན་ཆོས་ཞུ་བ་རེད། ཨ་ནི་ཉེ་གནས་དེ་ཚོ་ལ་གསུང་ཆོས་འདི་ག་རེ་ཐོག་ལ་སྩོལ་ཡ་རེད། དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་ཞེས་ད་སྔོན་ལ། ལགས་ལགས། ད་ནས་ད་གིན་གོང་དུ་རྒན་ལགས་གསུངས་པ་ནང་བཞིན་ནས་ལོ་རེ་ཆར་ཅན་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཨ་ནི་མདོ་སྔགས་ཀྱི་ད་ཆོས་ཚན་མང་པོ་ཅིག་འདུག་སེ་གསོལ་བ་བཏབ་པ་ནང་བཞིན་ལོ་རེ་ཆར་ཅན་ནས་རིན་པོ་ཆེ་མཆོག་གིས་བཀའ་དྲིན་བསྐྱངས་ཅིག་འདུག་སེ་རེད། ཨ་ནི་ད་ལོ་ད་ལོ་སྤྱི་ཟླ་དང་པོའི་ད་བོད་ཟླ་དང་པོའི་ཚེས་7་ནས་བྱས་ནས་ཨ་ནི་གསང་བདེ་འཇིགས་གསུམ་གྱི་ནང་ནས་ད་ཨ་ཁུ་ཤེས་རབ་རྒྱ་མཚོའི་ཨ་ནི་ད་ལྟ་འགྲེལ་བ་ད་ལྟ་བདེ་མཆོག་གི་ཨ་ནི་བསྐྱེད་རྫོགས་ཀྱི་འགྲེལ་པ་འོ་ད་དེའི་ཐོག་ནས་ཨ་ནི་སྐྱབས་འཇུག་གནང་རོགས་དེ་ཟེར་ཡ་ཞུས་པ་ནང་བཞིན་ཞལ་བཞེས་གནང་ནས་ད་དངོས་སུ་འདུག་སེ་གནང་ཡག་གི་འདུག་སེ་རེད། ཨ་ནི་འདིའི་འགྲེལ་པ་དེ་ཧ་ཅང་གི་ཨ་ནི་གང་ཁ་གསལ་པོ་དང་ཨ་ནི་འདུག་སེ་འདུག་ད་དེ་སྔོན་མ་ཡིན་ན་འདི་ད་ལྟ་དེ་དབང་ག་སོགས་པའི་བཤད་རྒྱུན་དང་དེ་ཚོ་ཏོག་ཙམ་དེ་ཡོད་ས་རེད། ཨ་ནི་ཕྱིས་སུ་རིན་པོ་ཆེ་བྱས་ད་དེ་དེང་སང་འདི་གནང་མཁན་ཡང་དཀོན་པོ་ཡོད་ས་རེད། དེ་ཡིན་དུས་ཙང་ནས་ཨ་ནི་རིན་པོ་ཆེ་མཆོག་ནས་འདི་ཨ་ཁུ་ཤེས་རབ་རྒྱ་མཚོའི་ཨ་ནི་གསུང་འབུམ་གྱི་ད་གསང་བདེ་འཇིགས་གསུམ་གྱི་འགྲེལ་བ་ད་འཇིགས་བྱེད་དང་གསང་བདེ་གཉིས་དེ་ལོ་སྔ་མ་རྣམས་སུ་གནང་ཚར་བ་རེད། ད་རེས་ཨ་ནི་བདེ་མཆོག་གི་ཨ་ནི་བསྐྱེད་རྫོགས་ཀྱི་ཁྲིད་ཅིག་སྐྱབས་འཇུག་གནང་རོགས་གནང་ཞུས་པ་རེད། ད་དངོས་སུ་འདུག་སེ་གནང་ཡ་རེད། དེ་སོང་ཙང་འདི་ཧ་ཅང་གི་ཁ་གསལ་པོ་དང་དེ་འདུག་སེ་ཡོད་རེད། དེ་རིང་ཨ་ནི་དེ་འདྲའི་ལ་ཡ་ཅིག་ཡང་ཞུ་ག་ཕེབས་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཧ་ཅང་ཕན་ཐོགས་ཡོད་རེད། དེ་སྔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་གསུང་ཆོས་དེ་འདྲའི་ནང་ལོགས་ལ་མང་པོ་ཅིག་ཕེབས་གནང་འདུག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྩ་ནས་གསུང་ཆོས་ཞུ་རྒྱུ་དེ་གི་གོ་སྐབས་དེ་དང་བསྟུན་ནས་ཁྱེད་སྒེར་ལ་མྱོང་ཚོར་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཅེས་གསུང་རོགས་དང་། ལགས་སོ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་ཆོས་དེ་ཅིག་དེ་ཞུ་ཡི་གི་གོ་སྐབས་ཟེར་ན་མི་འདུག་བསོད་ནམས་ཟེར་ཏེ། དེ་ཐེངས་འདྲ་དེ་མང་པོ་ཅིག་ཐོབ་སོང་། ཡིན་ན་ཡང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་ཆོས་དེ་དུ་ད་བླ་མ་གཞན་གྱི་བཀའ་ཆོས་རྩ་ཆེན་པོ་དེ་རེད་དེ། རིན་པོ་ཆེ་གི་སྤྱི་བཏང་ཁོ་རང་མཁྱེན་རབ་ཏུ་དེ་གསུང་གི་ཉམས་དུ་གང་ས་ཅི་སྟེ་ནས་དེ་ནི་བཀའ་ཆོས་མ་གནང་ཡིན་ག་ལ་པ་གཏིང་ཟབ་པོ་ཞེ་པོ་ཅིག་གནང་བསྡད་པ་ཅིག་དང་། དེ་ནི་རིན་པོ་ཆེ་བཀའ་ཆོས་གནང་ཡིན་གནས་སྐབས་དེ་ལ་ཡང་ཅིག་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་ད་ཅིག་གཏིང་ཟབ་པོ་ཞེ་པོ་འགྲོ་བསྡད་པ་ཅིག་འོ་དེ་འདྲའི་གི་ཐོག་ནས་སོ་སོ་ལ་དམིགས་བསལ་གྱི་ད་བློ་སྐྱེད་རག་བསྡད་པ། ད་དེ་ཙམ་དུ་མ་ཟད་དེ་ནི་རིན་པོ་ཆེ་གི་ད་ཅིག་བཀའ་ཆོས་གནང་ཡིན་གནས་སྐབས་དེ་ལ་ཅིག་ཤེས་ཚད་སྐྱིད་པོ་གི་ད་ཅིག་ཤེས་ཀྱང་མ་ཡིན་པ། ཉམས་མྱོང་དང་དེ་ནི་ག་རེ་ཉམས་ལེན་དུ། ཁོང་རིག་གི་ཉམས་མྱོང་དང་ཉམས་ལེན་གྱི་ཐོག་ནས་བ་སྐྱེས་ཏེ་དེ་ནི་མང་པོ་ཅིག་སླེབས་པ་དེ། དམིགས་བསལ་གྱི་དེ་ནས་ང་ཚོས་ཅིག་སེམས་ནང་ལ་ད་ཅིག་ཕུགས་ལ་སོ་སོ་ཡི་ལག་ལེན་ཞེ་པོ་བཀལ་ཐུབ་མིན་ལ་མ་ལྟོས་པ། སོ་སོ་ལ་ཁ་ཐུག་ཁ་ཐུག་སེམས་ནང་ལ་དམིགས་བསལ་གྱི་ད་ཅིག་ཚོར་སྣང་འདི་ཆེ་བ་ལས་ཀྱི་འདུག་བ། ལགས་སོ། དེ་ནི་རྒྱུན་ཆེན་པོ་གི་ད་ཅིག་གོ་བ་དེ་འདྲའི་དམིགས་བསལ་གྱི་ད་ཅིག་ཐུན་མོང་མ་ཡིན་པ་རག་གི་རེད། དེ་ནི་ཡིན་ཙང་ན་ད་རིན་པོ་ཆེའི་གསུང་ཚིག་ཆ་ཚང་དུ་སེམས་ནས་ཉར་ཐུབ་པ་ཟེར་ད་གི་ཡོད་མ་རེད་བ། ཡིན་ན་ཡང་གོ་བདེ་བའི་གཞུང་དེ་བཞིན་ཁྲག་རྩ་ག་ཚོད་སླེབས་སོང་ན་རིན་པོ་ཆེ་གི་ད་ཚིག་གཅིག་རུང་མ་བཀྲལ་དགོས་ན་ཨ་ལས་ག་པ་པ་འདྲ་ཡི་ཤོད་འགྲོ་གི་འདུག་བ། དོན་དག་ཏུ་བཀྲལ་བ་ལ་ཨ་ལས་ཚིག་གི་དོན་དག་ཏུ་ཡག་པོ་འགྲོ་དགོས་ཡིན་ཙང་། རིན་པོ་ཆེ་གི་ད་ཅིག་ཐུན་མོང་གི་རིག་གནས་ཡོད་བསྡད་པ། དེ་ནས་ཅིག་སྤྱི་ཚོགས་ཀྱི་ཚན་རིག་གི་འགྲོ་སྟངས་ཡོད་བསྡད་པ། དེ་སྤྱི་ཡོངས་ཀྱི་དེ་ནི་ ཆོས་ལུགས་ལ་དགག་པ་རྒྱག་མཁན་དང་མི་རྒྱག་མཁན་དེ་ཚོ་གི་དགོངས་པ་ལྟ་སྟངས་ག་འདྲ་ཡོད་མེད་ལོ་རྒྱུས། འོ་ད་ཕྱོགས་ཡོངས་རྫོགས་ནས་ཕར་ཅིག་ལྟ་དགོས་ན་ད་ལྟའི་གི་དེ་ལ་ད་ཅིག་ཁུངས་ནང་བཞིན་དེ་ད་ཡེ་མེད་དེ་བཟོ་ལྟ་འདྲ་ཞིག་ད་ལག་ཏུ་ན་འཛིན་པའི་བཟོ་ལྟ་འདྲ་ཞིག་རེད་ཟེར་འབྱོར། ཀྱི་དགེ་བཤེས་རྡོ་རྗེ་ཉི་མ་ལགས། ཁྱེད་ཀྱི་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་ད་ད་ལྟ་མུ་མཐུད་བཀའ་མོལ་ཅིག་གནང་རོགས་ཞེས། ད་ལྟ་ཁ་པར་དེ་ཏོག་ཙམ་ཅིག་མར་ཅིག་ཆད་བྱས་ནས་དཀའ་ངལ་ཅིག་འཕྲད་སོང་། རིན་པོ་ཆེ། ད་ད་ལན་གྱི་གསུང་ཆོས་འདི་ཁྱེད་ཀྱིས་གོང་ལ་ངོ་སྤྲོད་གནང་བ་བཞིན་རེད། ད་ལྟ་ཅིག་གསུང་ཆོས་འདི་གི་ད་ད་ལྟ་ཅིག་ཡོངས་རྫོགས་འདི་ཕར་འགྲེལ་བཤད་ཅིག་བྱས་ན། ད་ད་ལྟ་ཁྱེད་རྣམ་པ་གི་གསལ་བསྒྲགས་ནང་ལ་གསུངས་པ་ནང་བཞིན་ཅིག་རེད། ཨ་ཁུ་ཚང་རྗེ་བཙུན་ཤེས་རབ་རྒྱ་མཚོ་དཔལ་བཟང་པོའི་གི་གསུང་། གྲུབ་ཆེན་ཝ་ལུ་པའི་གི་ལུགས་ཀྱི་དཔལ་འཁོར་ལོ་སྡོམ་པའི་གི་བསྐྱེད་རིམ་ཧེ་རུ་ཀ་ཡི་ཞལ་ལུང་གྲུབ་ཆེན་ཟེར་ཡ་གཅིག་དང་། ཡང་ཝ་ལུ་པའི་གི་ལུགས་ཀྱི་དཔལ་འཁོར་ལོ་སྡོམ་པའི་གི་རྫོགས་རིམ་རྣལ་འབྱོར་ཆེན་པོའི་གི་དམར་ཁྲིད་ཧེ་རུ་ཀ་ཡི་ཞལ་ལུང་གསུང་ཡ་གཅིག་གོང་གི་རིན་པོ་ཆེ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ནམ་རྒྱུན་ལྡན་ཞེ་དྲག་ཐོན་ཡ་མེད་པ་དང་། ཨ་ནི་ད་ལྟ་ཆེད་བསྐོས་པའི་གི་གསུང་ཆོས་དེ་འདྲ་ཅིག་རེད་རེད་འདུག་ཨ་ནི་གསུང་ཆོས་འདི་འོ་ས་ཉི་མ་15་གི་རིང་ལ་རེད་འདུག་ཕྱི་ཟླ་བོད་ཟླ་དང་པོ་གི་ཚེས་པ་17་ནས་བཟུང་བྱས་ནས་ཉི་མ་15་གི་རིང་ལ་དེ་འདྲའི་གི་གཙོ་གནང་ཞུ་ཡོད་ས་རེད། ད་སྐབས་དེ་དུས་གསུང་ཆོས་ཞུ་ནི་གཙོ་བོ་ཚོ་སུ་སུ་རེད་འདུག་ཞུ་ཡོད་རེད། ད་ཆོས་ཁྲིད་དཔེ་ཁྲིད་རྒན་ལགས་དེ་ཚོ། ད་ཅིག་གདན་ས་གསུམ་གྱི་དཔེ་ཁྲིད་རྒན་ལགས་དེ་ཚོ་སོང་ཡོང་། གདན་ས་གསུམ་གྱི་དཔེ་ཁྲིད་རྒན་ལགས་རྣམ་པ་ཚོ་ལ་སོགས་པ་དེ་འདྲ་ཡོད་ཀྱི་རེད། ད་གཙོ་བོ་གསུང་ཆོས་ཞུ་ནི་ག་ཚོད་ཙམ་ཅིག་བཅར་གྱི་ཡོད་རེད། ཨ་ནི་ཁོང་རྣམ་པ་ཡོང་ཁུངས་ག་པ་ག་པ་ནས་རེད་ཅིག་ངོ་སྤྲོད་གནང་རོགས་རྒན། ད་སྤྱིར་བཏང་འདི་ང་རང་ཚོ་འདི་གྲྭ་ཚང་རང་གི་ད་དགེ་འདུན་པ་ང་ཚོ་400་500་ཙམ་ཅིག་ཡོད་རེད། ཨ་ནི་གྲྭ་པ་ཚང་མས་ད་ནམ་རྒྱུན་རིན་པོ་ཆེའི་གསུང་ཆོས་གནང་དུས་ཙམ་ནས་ཆ་ཚང་བཅར་གྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཨ་ནི་རྡ་རམ་ས་ལའི་ད་ལྟ་གཡས་གཡོན་ལ་བཞུགས་བསྡད་པའི་ཨ་ནི་བཙུན་དགོན་ཁག་དང་དགོན་པ་ཆེ་ཆུང་མང་པོ་ཡོད་རེད། དེ་ཚོའི་ནང་གི་དེ་གའི་དཔེ་ཁྲིད་དགེ་རྒན་རྣམ་པ་རེད། ཨ་ནི་དེ་བ་ཨ་ནི་བྱ་བྲལ་ལ་བཞུགས་བསྡད་པ་དང་། དེ་བ་ཕྱོགས་མཐའ་ནས་ཕེབས་བསྡད་པ་དང་། དེ་བ་ཧི་མ་ལ་ཡའི་ས་མཚམས་ས་ཆ་དེ་ཚོ་ནས་དགོན་པ་ཁག་ནས་དགེ་འདུན་པ་མང་པོ་ཡོང་གི་འདུག་ཨ་ནི་གཙོ་བོ་དེ་ཨ་ནི་སྡེ་ཁག་ནས་ཨ་ནི་དགེ་བཤེས་རྣམ་པ་བླ་སྤྲུལ་དགེ་བཤེས་ཚོ་ཕེབས་ཡོང་གི་མང་པོ། ད་ལོ་སྔོན་མ་ནང་གི་ཉམས་མྱོང་བྱས་པ་ཡིན་ན་གཙོ་བོ་གཙོ་བོ་གདན་ས་ནས་ཨ་ནི་བླ་སྤྲུལ་དགེ་བཤེས་མང་དག་ཅིག་དེའི་ཐོག་ལ་དེ་གྲྭ་ཚང་རང་གི་ཆོས་ཐོག་འགྲིམས་ཏེ་འགྲིམས་དང་འགྲིམ་བཞིན་པའི་དགེ་བཤེས་བརྒྱ་མ་ཟིན་ཙམ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་བྱས་ནས་ད་དེ་ཧ་ཅང་གི་ཕ་གི་གསུང་ཆོས་ཞུ་མཁན་ཨ་ནི་དེ་བ་གཅིག་ཕ་གི་ཧ་ཅང་གི་གཞུང་ལ་མཁྱེན་རྒྱ་ཡོད་པ་དང་གཏིང་ཟབ་པོ་དང་དེ་འདྲ་རེད། ཨ་ནི་བསྟན་པ་དང་དེ་ཚོའི་འགྲོ་བའི་ཁུར་བཞེས་མཁན་རྐྱང་དེ་འདྲའི་རྐྱང་རྐྱང་ཅིག་ཆགས་ཀྱི་འདུག་ལ། དེ་འདྲའི་ཆགས་ཀྱི། ལགས་སོ་ལགས་སོ། ད་ད་ལྟ་ང་ཚོའི་གི་ལས་རིམ་ནང་ལོགས་ལ་མཉམ་དུ་ཡོད་པ་གཅིག་དེ་ད་ལྟ་སེ་ར་བྱེས་ཚ་བ་ཁང་ཚན་གྱི་དགེ་བཤེས་རྡོ་རྗེ་ཉི་མ་ལགས་རེད། ཁོང་ལྟ་བུ་ཆ་བཞག་པ་ན་དཔེ་ཁྲིད་རྒན་ལགས་གཅིག་དང་། ཨ་ནི་མཉམ་དུ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་དངོས་ནས་ད་ལྟ་གསུང་ཆོས་མང་པོ་དེ་འདྲ་ཅིག་ལ་ཞུ་རྒྱུ་གི་གོ་སྐབས་བྱུང་བྱས་ནས། ཨ་ནི་ཁོང་རང་གི་མྱོང་ཚོར་ག་འདྲ་ཡོད་མེད་ད་ལྟ་མུ་མཐུད་གསུང་བསྡད་ཀྱི་ཡོད་རེད། ད་ད་ལྟ་མཁན་རིན་པོ་ཆེ་ཅིག་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་ཆོས་འབྲེལ་འདི་བསྐྱང་ཡ་འདི་ག་དུས་ནས་འགོ་བཙུགས་པ་རེད། ལོ་སྔོན་མ་ནས་དེ་འདྲ་གསུང་གི་འདུག་ད་ད་ལྟ་ཅིག་གི་གསུང་ཆོས་དེ་འདྲ་གནང་ཡ་གི་ལོ་ལྟར་གྱི་ད་ལྟ་དེ་འདྲ་གི་མཛད་འཆར་དེ་འདྲ་འདྲ་པོ་ཅིག་རེད་ག་ག་དུས་ནས་འགོ་བཙུགས་རེད། ཨ་ནི་དེ་སྐོར་ལ་ཅིག་ཁྱེད་རྒྱུད་སྟོད་གྲྭ་ཚང་ངོས་ནས་གོ་སྒྲིག་ཞུ་ཡ་དེ་གཙོ་བོ་རྒྱུ་མཚན་ག་རེ་འདྲ་པོ་ཅིག་བརྟེན་ནས་བྱུང་བ་ཡིན་ནམ། ད་ང་ཚོ་སྤྱིར་བཏང་ནས་ད་སྔོན་མ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་དང་པོ་ད་ཚུགས་འདུག་ཟེར་ནས་༸གོང་ས་མཆོག་གི་སྐབས་སུ་དུས་ལ་འདུག་ཆིབས་བསྒྱུར་གནང་རྗེས་འདུག་བཀའ་དྲིན་བསྐྱངས་ཀྱི་ཡོད་རེད། ཨ་ནི་ད་དེའི་སྔོན་ལ་སྐྱབས་རྗེ་ཡོངས་འཛིན་རྣམ་པ་ཚོ་ཡོད་རེད། ཨ་ནི་ད་ཕྱིས་སུ་ཨ་ནི་བླ་མ་མང་པོ་སྐུ་མདུན་ནས་ཞུ་གི་ཡོད་རེད། ད་གཙོ་བོ་གང་ཅིག་དེ་ནི་ཅིག་རིན་པོ་ཆེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་1999་དེ་འདྲ་ཞིག་ནས་དགེ་བཤེས་དམ་བཅའ་བཞེས་ནས་དེ་ནས་བཟུང་སྟེ་རྒྱུད་སྟོད་གྲྭ་ཚང་ལ་ཨ་ནི་འདིའི་ནང་ལ་ཡང་ཆོས་ཞུགས་གནང་བྱས། དེ་ནས་བཟུང་སྟེ་རྒྱུད་སྟོད་གྲྭ་ཚང་དང་ཧ་ཅང་གི་ཆོས་སྲིད་གཉིས་ཀྱི་ཐོག་ལ་འབྲེལ་བ་ཟབ་པོ། ཨ་ནི་ཅིག་རིན་པོ་ཆེ་མཆོག་ཡིན་ནའི་གྲྭ་ཚང་ལ་བཀའ་སློབ་ལམ་སྟོན་ཐུགས་བརྩེ་དང་། ཨ་ནི་གྲྭ་པ་ཚོ་དགེ་བཤེས་བར་གསུམ་ཚང་མས་ཞེ་དྲག་རིན་པོ་ཆེ་ལ་དད་གུས་དེ་འདྲའི་གི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཅིག་གསུང་ཆོས་སྔ་མ་ནས་མང་པོ་ཞུས་ཡོད་རེད། རེད་དེ། རིན་པོ་ཆེ་མཆོག་གིས་ལམ་སང་ཞལ་བཞེས་དེ་འདྲའི་མ་གནང་བ་བྱས་ལོ་མང་པོ་འདུག་ཟེར་བྱས། ད་ག་ལེ་ག་ལེ་ཡོང་གི་རེད་ཟེར་འདུག་ཟེར་བྱས་བཞག་ནས་ནི་ད་ལོ་ཁ་ཤས་ཅིག་སྔོན་ནས་དེ་ནས་ལོ་གསར་རྗེས་ལ་ད་དཔྱིད་ཆོས་དཔྱིད་ཀ་དེ་ནས་ལོ་གསར་གྱི་རྗེས་ལ་ད་ལོ་གཅིག་ལ་བླ་མ་མཆོད་པའི་བཀའ་ཁྲིད་གནང་བ་རེད། ལོ་གཅིག་ལ་འཇམ་དཔལ་མཚན་བརྗོད་འདི་གནང་བ་རེད། ལོ་གཅིག་ལ་འཇིགས་བྱེད་གནང་བ་རེད། ལོ་གཅིག་ལ་གསང་བ་འདུས་པ་གནང་བ་རེད། ད་ད་ལོ་ཨ་ནི་བདེ་མཆོག་སྐོར་དེ་འདུག་ཆགས་བསྡད་ཡོད་ལ། ལགས་སོ་ལགས་སོ། ད་ལྟ་དགེ་བཤེས་རྡོ་རྗེ་ཉི་མ་ལགས། ཁྱེད་ཀྱིས་ད་ཅི་དཔེ་ཁྲིད་ད་ལྟ་དེ་གསུང་ཆོས་ཟམ་གདོང་རིན་པོ་ཆེའི་རྩ་ནས་ད་གསུང་ཆོས་ཞུས་པའི་གི་ཉམས་མྱོང་ལ་བལྟས་པ་ཡིན་ན། ཟམ་གདོང་རིན་པོ་ཆེ་ཁོང་ཉིད་ཀྱིས་ད་ཅི་གསུང་ཆོས་མ་ཞུས་ཀྱི་སྔོན་ལ་ཨ་ནི་གཞུང་དེ་ཐོག་ལ་ཅི་བློ་སྦྱོང་ཟེར་ན་རེད། ཨ་ནི་ད་ལྟ་ཅི་གྲ་སྒྲིག་འདྲ་པོ་ཤུགས་ཆེན་པོ་ཅིག་གནང་གི་ཡོད་པའི་གི་ཚོར་སྣང་ཡོང་གི་ཡོད་ན། ཅི་དེ་ཐོག་ལ་ཁྱེད་ཀྱི་དགོངས་ཚུལ་འདྲ་པོ་ཅིག་ག་འདྲ་འདུག་ཅི་ཁོང་རང་གི་བསླབ་སྟངས་ཡིན་ན་རེད། ད་ད་ལྟ་དཔེ་ཁྲིད་ལ་གསུང་ཆོས་ལ་བཅར་མི་མང་པོ་ཅིག་གིས་ད་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་དེ་ཚོ་དཔེ་མི་སྲིད་ཀྱི་ཧང་སང་ཡག་གི་འདུག་ཟེར་ཡག་གི་ད་ལྟ་དཔེ་ཁྲིད་རྒན་མང་པོ་ཅིག་གིས་ཅི་ཞེ་པོ་གི་བསྟོད་བསྔགས་བཏང་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ད་ལྟ་གཞུང་དེ་འདྲ་ཅིག་ཉི་མ་མང་པོ་དེ་འདྲ་ཅིག་ལ་ཁྲིད་ཡོང་དུས་ཅི་གྲ་སྒྲིག་གནང་ཕྱོགས་དང་དེ་འདྲའི་ཐོག་ལ་ཟམ་གདོང་རིན་པོ་ཆེ་གིས་ག་འདྲ་འདྲ་པོ་ཅིག་གནང་གི་ཡོད་ན། ཅི་རྡོ་རྗེ་ཉི་མ་ཁྱེད་ཀྱི་དགོངས་ཚུལ་ག་འདྲ་འདུག་དེ་གི་སྐོར་ལས་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་ཆོས་གནང་ཡི་སྐབས་ལ་ད་ཅི་དམིགས་བསལ་གྱི་གྲ་སྒྲིག་བྱས་ནས་གཟབ་གཟབ་ཏིག་ཏིག་བྱེད་ཡ་དེ་འདྲའི་བྱེད་ཀྱི་ཡོད་ཟེར་ན་དམིགས་བསལ་གྱི་ག་ཅིག་དགོས་ཀྱི་ཡོད་ན་མེད་ན་ཟེར་ང་ཧ་གོ་གི་མེད། སྤྱིར་བཏང་རིན་པོ་ཆེ་གི་ནམ་རྒྱུན་གྱི་མཁྱེན་རབ་དེ་ཅིག་གི་གཞན་དང་མ་འདྲ་བ་ཅིག་ཡོད་ནི་ཤོར་བ། དེ་དུས་ཁ་ལ་ད་ཅིག་རིན་པོ་ཆེ་ཡི་མཁྱེན་རབ་དེ་ཡང་ཅིག་རེད། ཆོས་འབྱུང་རེད། ལོ་རྒྱུས་རེད། ཚན་རིག་རེད། དེ་ནས་ག་རེ་གཞུང་ཆེན་མོ་རེད། ཐུན་མོང་གི་རིག་གནས་རེད། ཆ་ཚང་ཡོངས་རྫོགས་ད་ཅིག་ག་ལ་བར་ད་ཅིག་འདི་སྐོར་ལ་མ་མཁྱེན་ཟེར་དེ་མེད་དེ་བཟོ་དང་འདྲ་ཅིག་གི་ཐོག་ནས་མ་བཀྲ་བ་ཚད་དེ། དེ་ནས་གཞུང་ཆེན་པོ་གི་ཀ་བ་ཀ་བ་གི་ཅིག་ཚིག་ཏུ་དོན་གང་ལ་ཡང་འབྲེལ་བ་ནས་དེ་ཚོ་ཐམས་ཅད་མ་ཅིག་སབ་སབ་ཅིག་ཅིག་འདྲ་ཞིག་སྐྱེ་འོ་དེ། དེ་པར་དེར་ཅིག་རིན་པོ་ཆེ་གི་ཕྱག་ལས་དུ་དེ་འདྲའི་གི་ཐོག་ནས་ཆ་ཚང་ཅིག་ང་ཚོ་ཐ་མལ་པ་ནང་བཞིན་གྲ་སྒྲིག་ཏག་ཏག་ཏིག་ཏིག་བྱེད་དགོས་ནི་དུས་ཚོད་ཁོ་རང་མེད་དེ་བཟོ་དང་འདྲ་ཡོད་རེད་བ། ད་སྤྱིར་བཏང་གི་རིན་པོ་ཆེ་ནི་ད་ཅིག་སྐུ་ན་ཆུང་ཆུང་སྐབས་ནས་ད་ཐུན་མོང་གི་ནང་ཚོ་ངོ་ལ་ཅིག་ཡང་ནས་ཡང་ཡོད་ཀྱི་རེད་མ་ཟད། ད་དམིགས་བསལ་གྱི་ཅིག་གནང་རེ་ལས་དུ་ང་ཚོ་ཐ་མལ་པ་ནང་བཞིན་གྲ་སྒྲིག་སྦྱང་དགོས་ན་རིན་པོ་ཆེ་གི་མཛད་འཕྲིན་དུ་དུས་ཚོད་ཀྱི་སྐྱོ་ཡ་ཟེར་ཞེ་དྲག་ཡོད་མ་རེད་བ། རིན་པོ་ཆེ་གི་གཞུང་གཅིག་མ་གནང་བའི་སྐབས་ལ་ཐུན་མོང་གི་རིག་གནས་སྐབས་ལ་ཡང་ཚིག་ཚ་པོ་དེ་ཡི་སྐབས་ལ་ཐུན་མོང་ཚིག་བརྡ་རྙིང་པ་དེ་འདྲ་འདུག་ད་ཚིག་རྙིང་པ་དེ་འདྲ་སླེབས་སྐབས་དེ་ཚོ་སྐོར་ལ་ཅིག་ཤེས་འོང་གི་འདུག་ཡང་རྒྱལ་རབས་དང་འབྲེལ་བའི་སྒོ་ནས་རྒྱལ་རབས་དེ་ལྟ་བུ་ལོ་རྒྱུས་ཆ་ཚང་སབ་སབ་ཏིག་ཏིག་ཅིག་གནང་འགྲོ་གི་འདུག་དེ་ནས་ཚན་རིག་དང་འབྲེལ་བའི་སྒོ་ནས་ཡང་ཅིག་ཚེ་ཚན་ཚན་རིག་ལ་ཆ་ཚང་སབ་སབ་ཏིག་ཏིག་གསུང་འོང་གི་འདུག་ཡང་དེང་རབས་ཀྱི་ཆོས་ལ་དགག་པ་རྒྱག་མཁན་དེ་འདྲ་ཡོད་ན་དེ་ནི་ལོ་རྒྱུས་ཀྱི་ཐོག་ནས་རྒྱག་སྟངས་ཁོ་ན་ལོ་རྒྱུས་དང་འབྲེལ་བའི་སྒོ་ནས་ཆ་ཚང་ཅིག་གསུང་འགྲོ་གི་འདུག་དེ་གི་སྔོན་ལ་གྲ་སྒྲིག་ཅིག་བྱེད་དགོས་ན་འདི་དུས་ཚོད་དུ་ཕྱིན་འཛོམས་གཏོང་ཡང་ཞེ་དྲག་མེད་དེ་བཟོ་ད་རེད། ལགས་སོ་ལགས་སོ། ད་ཅིག་ཨོ་སོང་ཐོག་མ་ནས་ད་ཅིག་དམིགས་བསལ་གྱི་སྦྱང་སྟངས་ལ་གྲ་སྒྲིག་བྱེད་ཐུབ་དེ་ཞིག་ཡོད་མ་རེད་ནི་ལབ་ཐབས་ཡོད་མ་རེད་བ། བཀའ་ཤག་གནང་རེ་ལས་དུ་ཅིག་གྲ་སྒྲིག་བྱེད་དགོས་ན་རིན་པོ་ཆེ་གི་མཛད་འཕྲིན་དུ་ཕལ་ཆེར་དུས་ཚོད་ཞེ་དྲག་ཅིག་སྐྱོ་ཡ་ཟེར་གི་ཡོད་མ་རེད། ད་ཏོག་ཙམ་ཏོག་ཙམ་ནས་གྲ་སྒྲིག་གནང་སྲིད་ཀྱི་རེད་བ། ལགས་སོ་ལགས་སོ། ད་ཅི་ཨ་རི་དང་ནུབ་ཕྱོགས་ལུང་པ་དེ་ཚོ་ལ་ཡིན་ན་ད་ཅི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲའི་ནང་ལོགས་ལ་མཁས་དབང་ཡོད་ན་མེད་ན་ཟེར་ཡ་དེ་འདྲའི་མང་པོ་ཅིག་གིས་དེ་འདྲའི་གི་ཅིག་དཔེ་ཁྲིད་དང་ཅིག་སློབ་སྦྱོང་སློབ་ཁྲིད་བྱེད་པའི་སྐབས་སུ་དངོས་ནས་གྲ་སྒྲིག་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ད་ཅིག་ཁོང་ཚོ་ཚང་མ་གིས་དེ་འདྲའི་གསུང་ཡ་ཡོད་རེད། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཆོས་ཀྱི་མཛད་འཕྲིན་གཅིག་པུ་ཅིག་མ་རེད། ད་སྲིད་ཟེར་ན་རེད། ད་ད་ལྟ་ཅིག་ཡང་ཅིག་གཞན་གྱི་རླབས་ཆེན་གྱི་འགན་ན་འགན་དེ་འདྲའི་མང་པོ་ཅིག་ཡོད་རེད། དེ་དཔེར་ན་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཡང་ཅིག་ཟམ་གདོང་རིན་པོ་ཆེ་གི་འགན་ཤུགས་ཆེན་པོ་གི་དེ་འདྲའི་གི་འཛིན་ཁུར་གནང་བཞིན་པ་གི་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་ད་ལྟ་འདི་ཟམ་གདོང་རིན་པོ་ཆེ་གི་ད་ལན་གྱི་གསུང་ཆོས་དེ་འདྲ་གནང་བའི་སྐབས་སུ་མང་ཆེ་བ་བོད་སྐད་ཐོག་ནས་ཡིན་གྱི་རེད་རོ། ད་མང་ཆེ་བ་ཅིག་དགེ་འདུན་པ་དེ་ཚོ་བྱས་སྤྱིར་བཏང་ཡང་ཟམ་གདོང་རིན་པོ་ཆེ་གི་ཧིན་དིའི་ཐོག་ནས་རེད། དབྱིན་སྐད་ཀྱི་ཐོག་ནས་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་བཀའ་མོལ་མང་པོ་ཅིག་གསུང་ཡ་དང་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་མཆོག་ལ་ད་ཅིག་རྗེས་འཇུག་པ་ཟེར་ན་རེད། ཨ་ནི་ཅིག་དད་གུས་བྱེད་ནུས་ཤུགས་ཆེན་པོ་དེ་འདྲ་ཡོད་བསྡད་པའི་མངོན་གསལ་དོད་པོ་རེད་འདུག་བ་ལས། ད་ལན་འདི་གསུང་ཆོས་འདི་གཙོ་བོ་ཅིག་བོད་རིགས་ཚོ་ལ་བོད་པ་དང་བོད་པའི་ནང་ད་ནང་པ་ཟེར་དགོས་མ་རེད། འོང་དེ་ཚོ་ལ་རང་དམིགས་པའི་གི་དེ་འདྲའི་འདྲ་པོ་ཅིག་ཡིན་གྱི་རེད་གོ། ད་འདི་ད་ད་ལོ་ད་ལོའི་ད་ག་རང་ཡིན་གྱི་རེད། ཟླ་ཉིན་དེ་བ་ཡིན་བྱས་པ་ཡིན་ན་ད་རིན་པོ་ཆེ་གསུང་ཡ་གཙོ་བོ་དེ་བོད་སྐད་རང་ཐོག་ནས་རེད། ཡིན་ནའི་ད་གསུང་རྒྱུ་དབྱིན་ཇིའི་ཐོག་ནས་གསུང་རྒྱུ་དེ་ཡོད་པ་རེད། ད་ད་ལོའི་ད་ག་རང་ཡོད་ཀྱི་རེད་བསམ་གྱི་འདུག་ད་ལོའི་ཡོད་པ་བྱེད་ཀྱི་རེད། ད་ཕྱི་ལོགས་ནས་དེ་བ་ཞུ་མཁན་འདྲ་ཡོད་ས་རེད། དེ་ཡིན་དུས་ཙང་ནས་ཨ་ནི་རིན་པོ་ཆེ་མཆོག་གི་སྤྱི་བཏང་ནི་བོད་སྐད་རང་ལ་རེད། ཡིན་ནའི་ད་དེ་སྔགས་དང་འབྲེལ་བ་སོང་ཙང་ཨ་ནི་སྔགས་ཕྱོགས་ཀྱི་གཞུང་དེ་ཚོ་དེ་གཙོ་བོ་ལེགས་སྦྱར་གྱི་ཐོག་ནས་ཚུར་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡང་སྐབས་རེ་ཚིག་ཕ་གི་འགྲེལ་བཤད་སྐྱོན་པའི་སྐབས་ལ་ཨ་ནི་ལེགས་སྦྱར་གྱི་ཅིག་གོ་བ་ལེན་སྟངས་རེད། ཨ་ནི་སྐབས་དེ་དང་དེའི་དུས་ཀྱི་དུས་རབས་ཀྱི་འགྲོ་སྟངས། སྐབས་དེ་དང་དུས་ཀྱི་ཨ་ནི་མཁས་པའི་བཞེད་སྲོལ། ཨ་ནི་སྒྲ་སྒྱུར་སྟངས་ཀྱི་ཐོག་ལ་སྒྲ་ཐད་སྒྱུར་རེད། དོན་སྒྱུར་རེད། ཨ་ནི་བསྟན་བཅོས་ཀྱི་དགོངས་པ་རེད། གསུང་རབ་པའི་དགོངས་པ་རེད། ཨ་ནི་ཅིག་ཆ་ཚང་ཅིག་རྒྱབ་ལྗོངས་དུ་མ་སོང་ན་ཆ་ཚང་ཅིག་ད་གའི་ཅིག་ཐུགས་ལ་ཡོད་པའི་ཐོག་ནས་ཨ་ནི་སྐབས་འདི་ལ་ཨ་ནི་སྒྲ་འདི་འདྲ་ཅིག་གི་ལེགས་སྦྱར་སྐད་འདི་འདྲ་ཅིག་གི་ཐོག་ནས་ཨ་ནི་བོད་སྐད་ཚིག་འདི་འདྲ་ཅིག་བསྒྱུར་བྱས་ཨ་ནི་གོ་བ་འདི་འདྲ་ཅིག་ལ་གོ་དགོས་རེད་ཟེར་བྱས། སྐབས་རེ་ཡང་དེ་འདྲའི་གི་འགྲེལ་བཤད་སྐྱོན་པའི་སྐབས་ལ་ཨ་ནི་གི་གཞན་དག་གི་ཐོག་ནས་གོ་བ་ལེན་སྟངས་དང་དེ་ཚོ་འགྲེལ་བཤད་སྐྱོན་གྱི་མི་འདུག་རྩ་བའི་གསུང་ཆོས་གནང་བའི་སྐབས་ལ་བོད་སྐད་རང་དུ་གནང་གི་འདུག་ཨ་ནི་ཨིན་ཇིའི་ཐོག་ལ་སྐད་སྒྱུར་ཅིག་དེ་ཡོད་པ་འདྲ་ཅིག་རེད་ལ། ལགས་སོ་ལགས་སོ། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ད་ཅིག་སློབ་དཔོན་གྱི་མཚན་ཉིད་ཡོད་རེད། སྔོན་མ་ཝཱ་ར་ཎ་སིའི་སྐབས་སུ་ད་ད་ལྟ་ཅིག་སློབ་དཔོན་གྱི་མཚན་ཉིད་གསོལ་བ་དང་ཨ་ནི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་མཁས་དབང་ཟེར་ཡ་དང་ལ་སོགས་པ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཟམ་གདོང་རིན་པོ་ཆེ་མཆོག་ལ་དཔེ་མི་སྲིད་ཀྱི་ད་ད་ལྟ་ཅིག་ཡིག་ངག་ད་ད་ལྟ་ཅིག་དད་གུས་ཟེར་ན་རེད། ཨ་ནི་ད་ལྟ་ཆེ་མཐོང་བརྩི་ནི་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་དེ་ཤོད་རེད། ད་ད་ལྟ་ཅིག་ཟམ་གདོང་རིན་པོ་ཆེ་གི་ད་ལྟ་ཅིག་གསུང་ཆོས་དེ་འདྲའི་སྩལ་བའི་སྐབས་སུ་ད་ལྟ་ཅིག་རྡོ་རྗེ་ནི་མ་ལ་ཁྱེད་ཀྱི་ངོས་ནས་ཀྱི་ད་ཅིག་གླེང་ཡ་དང་ཅིག་གལ་ཆེ་ཤོས་འདྲ་པོ་ཅིག་མ་འདྲ་བ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་མཐོང་གི་འདུག་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་ད་ལྟ་ཅིག་གསུང་ཆོས་གནང་བའི་སྐབས་སུ། ག་འདྲ་ཟེར་བ་ད་ཅི་དྲན་ལ། ཟམ་གདོང་རིན་པོ་ཆེ་གི་གསུང་ཆོས་གནང་བའི་སྐབས་སུ་ད་ཅིག་དམིགས་བསལ་ཁྱད་ཆོས་འདྲ་པོ་ཅིག་གཙོ་བོ་ཅིག་གི་ཅིག་ག་རེ་འདྲ་པོ་ཅིག་མཐོང་གི་འདུག་ད་ཅིག་གསུང་ཆོས་གནང་ནི་ལ་རེ་རེ་ལ་དམིགས་བསལ་གྱི་ཁྱད་ཆོས་རེ་ཡོད་རེད་བ། ཟམ་གདོང་རིན་པོ་ཆེ་གི་ད་ཅིག་གསུང་ཆོས་གནང་བའི་སྐབས་སུ་ཅིག་དམིགས་བསལ་ཁྱད་ཆོས་ཟེར་ན་རེད། ཨ་ནི་ཁྱེད་ཀྱི་ཅིག་བློ་ལ་བབས་ཤོས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་མཐོང་གི་ཡོད་ན། ད་རིན་པོ་ཆེ་གི་བཀའ་བཞིན་གནང་ཡིན་གནས་སྐབས་དེ་ལས་ད་ཆེ་ཆེ་དོན་དུ་ངས་ཞུ་ཡ་དེ་ཚོ་ཡིན། ད་མི་སྲིད་ཀྱི་ཅིག་གཞུང་ཆེན་པོ་ཅིག་མར་བཙལ་ཡི་གནས་སྐབས་སུ་ཁོ་ག་རེ་ཡིན་ན་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་དང་དེ་ནས་མཛད་པ་པོ་གི་ལོ་རྒྱུས་དེ་དང་དེ་ནས་དེ་གི་ཚིག་ཕྲ་ས་དེ་ཚོ་ད་ལྟ་མཁན་རིན་པོ་ཆེ་གིས་གསུང་བ་ནང་བཞིན་ཅིག་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་གང་ལ་གོ་གི་ཡོད་མེད། བོད་སྐད་ཐོག་ནས་གང་འདྲ་གོ་གི་ཡོད་མེད། དེ་དང་འབྲེལ་བའི་སྒོ་ནས་ལོ་རྒྱུས་དང་འབྲེལ་བའི་སྒོ་ནས་ཁྱེར་སོང་ན་དེ་ནི་ཅིག་དེང་རབས་ཀྱི་ཅིག་ཡང་ཅིག་ཕྱི་ལུགས་ལ་དགག་པ་རྒྱག་མཁན་དང་ཡང་ལོ་རྒྱུས་མཁན་གྱི་ལོ་རྒྱུས་བཤད་སྟངས་སྔོན་བྱུང་གི་ལོ་རྒྱུས་དང་ད་ལྟ་གི་དེང་རབས་ཀྱི་ལོ་རྒྱུས་པ་ལོ་རྒྱུས་པ་དེ་ཚོ་དང་ལོ་རྒྱུས་བཤད་སྟངས་མི་འདྲ་བ་ག་འདྲའི་ཐོག་ནས་འོང་གི་ཡོད་མེད་དང་། དེ་ནས་མི་སྲིད་ཀྱི་ད་ཅིག་བཤད་རྒྱུ་རྣམ་པ་གི་ཐོག་ནས་མར་མྱོང་ཁྲིད་གནང་བཞག་པ་དེ་ཚོ་གི་ཡང་ཅིག་མི་རྣམས་སྐྱོང་སྟངས་ཀྱི་རིམ་པ་དེ་ཚོ་ག་འདྲ་ཡིན་མིན་དང་། དེ་ནས་དེ་ཙམ་དུ་མ་ཟད་ཀྱི་རིན་པོ་ཆེ་ཁོ་རང་གིས་མར་གནང་བསྡད་པ་དེ་ཤེས་ཚད་དང་ཅིག་ཤེས་ཡོན་རྐྱང་པ་གི་ཐོག་ནས་མ་ནས་རིན་པོ་ཆེ་ཁོང་རང་གི་ཉམས་མྱོང་གི་ཅིག་མྱོང་བ་གི་ཐོག་ནས་མར་བཤད་བསྡད་པ་དང་ད་དེ་འདྲ་གི་ཆེ་ཆེ་དེ་ལ་སོགས་པ་མང་པོ་ཅིག་ཡོད་རེད་ད། ལགས་སོ་ལགས་སོ། གཅིག་རང་རྡོག་རྡོག་འདི་རེད་ལོ་ཅིག་ཅིག་ང་ཚོས་ཟུར་དུ་བསྟན་ཅིག་དཀའ་ལས་ཁག་པོ་རེད་དོ། རིན་པོ་ཆེ་གི་ད་ཅིག་ཕྱོགས་ཡོངས་རྫོགས་ནས་ད་ཡོད་དེ་ཟེར་ད་ནས། ལགས་སོ། ད་གོང་ལ་ད་ལྟ་དེ་མཁན་རིན་པོ་ཆེ་མཆོག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕྱི་ལོ་1969་ཙམ་ནས་ད་ད་ལྟ་ཅིག་དགེ་བཤེས་ལྷ་རམས་པ་གི་དམ་བཅའ་བཞེས་པ་ནས་བཟུང་བྱས་ནས་དེ་འདྲའི་གི་མར་ཅིག་ལོ་རྒྱུས་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོ་ཙམ་ཅིག་གསུངས་སོང་། དེ་བཤད་ཡོང་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་ཅིག་མཛད་པ་མང་པོ་ཅིག་གི་ལོ་རྒྱུས་མང་པོ་ཅིག་ཧ་གོ་གི་ཡོད་ཀྱི་རེད། ཡང་ཅིག་མ་ཤེས་ནས་དེ་ཚོ་གི་ཐོག་ལ་ཅིག་ཤེས་རྟོགས་ཡོང་ཡ་གི་ཆེད་དུ་ཁྱེད་ཀྱི་ལོ་རྒྱུས་ད་ཅིག་མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་རོགས་ཞེས་དང་རིན་པོ་ཆེ། ལགས་རེད་ལ། ད་རིན་པོ་ཆེ་གི་ད་ང་ལྟ་བུ་ཅིག་གིས་རིན་པོ་ཆེ་གི་དེ་གའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཞུ་ཐུབ་ཡ་རྩ་ནས་ཡོད་མ་རེད། ད་གཙོ་བོ་དེ་རིན་པོ་ཆེ་ད་སྐུ་ཚེ་ཧྲིལ་པོ་ལ་ཡ་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཨ་ནི་ཅིག་དེ་གའི་ཅིག་ག་དུས་ཡིན་ནའི་ལུས་ངག་ཡིད་གསུམ་ཆ་ཚང་དེ་ནས་བོད་ཀྱི་ཅིག་བསྟན་དོན་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཨ་ནི་བོད་གཞིས་བྱེས་ཀྱི་དེ་ནས་ཅིག་ཁེ་ཕན་གྱི་དོན་དག་ལ་ཡང་དགོངས་པ་བཞེས་བྱས་ཨ་ནི་ཅིག་དགོངས་པ་བཞེས་པ་ཙམ་མ་ཡིན་པ་ཨ་ནི་དེ་ལ་ཡང་སྨན་པའི་ཕྱག་ལས་གནང་ཡག་འདི་ཨ་ནི་ཅིག་གཏིང་ཟབ་པོའི་ཐོག་ནས་གཙོ་བོ་དེ་ནི་ཤེས་ཡོན་རེད། རིག་གནས་རེད། ཨ་ནི་ཅིག་མི་རིགས་ཀྱི་དེ་ཅིག་ང་རང་ཚོ་ཁྱད་ཆོས་ཡོད་པ་དེ་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་སྐུ་ཚེ་ཧྲིལ་པོ་ལ་ཕྱག་ལས་འདུག་སེ་གནང་བཞག་པ་ཁྱད་པར་དུ་ད་དེ་ཚོའི་ཐོག་ལ་ཨ་ནི་དེང་སང་དོ་སྣང་ ཁ་པར་ཆད་འགྲོ་ཡི་ས་རུང་། ཟབ་པོ་རེད། མཁན་རིན་པོ་ཆེ། དེ་སྔོན་ལ་ཁ་པར་ཅིག་ཆད་སོང་། དེ་སྔོན་ལ་ཡར་ཙི་ཡར་འགྲོ་ནས་ཡང་བསྐྱར་མུ་མཐུད་ཅིག་གསུང་རོགས་གནང་། ལགས་ལགས། ཁ་པར་ཆད་སོང་། ཨ་ལེ་ལེ། ད་ཁ་པར་ཆད་ཡིན་ས་རེད། ལགས་སོ། རྡོ་རྗེ་ནི་མ་ལགས། ཨ་ནི་དགེ་བཤེས་རྡོ་རྗེ་ནི་མ་ལགས་ཁྱེད་ཀྱིས་འདི་ཅིག་གསུང་རོགས་བྱེད། ད་ལྟ་ཅིག་སེ་ར་དང་དེ་ཚོ་ལ་སོགས་པ་གི་ད་ད་ལྟ་ཅིག་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་ལ་བཅར་མཁན་གྱི་ད་ཅིག་དཔེ་ཁྲིད་དགེ་རྒན་རེད། དེ་ཚོ་ཚང་མ་གི་ ཅིག་དམིགས་ཡུལ་ཟེར་ན་རེད། རེ་བ་ཟེར་ན་རེད། ག་འདྲ་འདྲ་པོ་ཅིག་ཐོག་ནས་ད་ལྟ་ཅིག་གསུང་ཆོས་བཅར་གྱི་ཡོད་རེད། ཨ་ནི་གསུང་ཆོས་བཅར་བའི་སྐབས་སུ་གསུང་ཆོས་ཉན་མཁན་དེ་ཚོ་གིས་ཅིག་དངོས་གནས་སློབ་གཉེར་རང་བྱས་བྱས་ནས་མར་ཟིན་བྲིས་བརྒྱབ་བྱས་ནས་དེ་འདྲ་འདྲ་པོ་ཅིག་བྱེད་ཀྱི་ཡོད་རེད་ག་ཡང་ཅིག་གསུང་གི་བྱིན་རླབས་ཆེ་དང་དེ་འདྲ་གི་ཐོག་ནས་ཉན་པའི་གི་ཐོག་ནས་རང་དེ་འདྲ་བྱེད་ཀྱི་ཡོད་ན། གསུང་ཆོས་ལ་ཞུགས་མཁན་མི་དེ་ཚོ་གི་དོ་སྣང་དང་ཁོང་ཚོ་གི་སློབ་སྦྱོང་གི་ཐོག་ལ་འབད་བརྩོན་ག་འདྲ་འདྲ་པོ་ཅིག་བྱེད་ཀྱི་འདུག་ད་གསུང་ཆོས་ཞུ་མཁན་གྱི་ཐོག་ནས་ཅི་མ་བྱེད་ཀྱི་སོ་སོ་སོ་ཁ་འདི་མིད་པ་མི་འདྲ་བ་ཡོད་ཀྱི་རེད་དེ། ངས་འདི་རེད་ཟེར་དུས་ཞུ་ཐུབ་ཀྱི་མ་རེད། དེ་ན་སྤྱིར་བཏང་ཁོ་སློབ་སྦྱོང་གཅིག་པོ་བསམ་བློ་བཏང་བསྡད་པ་ནི་དེང་རབས་ཀྱི་འཕྲུལ་ཆས་ཡག་པོ་ཞེ་པོ་རེད། ཁོ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་གང་གནང་ཡོད་པ་དེ་འཕྲིན་ཆས་ཀྱི་ཐོག་ནས་ཉན་བསྡད་པ་ཡིན་ན། དེང་སང་སྒྲ་སྒམ་མང་པོ་བཟོ་གི་ཡོད་རེད། འོད་སྡེར་མང་པོ་བཟོ་གི་ཡོད་རེད། རིན་པོ་ཆེའི་གསུང་གང་ཡོད་པ་དེ་ད་ལྟ་དྲ་རྒྱ་གི་ཐོག་ལ་བཞག་བསྡད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་སྐད་ཞིག་གི་འདི་ལ་ཡ་བཅར་དགོས་འདུག་ཆེ་ཡོད་མ་རེད་པ། ལགས་སོ་ལགས་སོ། དེ་ཡིན་ཙང་ད་གཙོ་བོ་རིན་པོ་ཆེ་གི་ད་ཅིག་སྐུ་ཡི་གསང་གསུམ་གྱི་མཛད་པ་འཕྲིན་ལས་དད་པ་དང་དག་སྣང་དམིགས་བསལ་གྱི་འཁྲུངས་ཏེ་དེ་གི་ཡིན་གྱི་རེད་བསམ་གྱི་ཡོད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ཅིག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་གཞིས་བྱེས་གཉིས་ནང་ལ་ད་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཐད་དུ་སྐུ་ཚེ་ཧྲིལ་པོ་བློས་བཏང་ནས་ཕྱག་ལས་གནང་མཁན་དང་། གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་གི་ཆེད་དུ་ད་སྐུ་ཚེ་ཡོངས་རྫོགས་བློས་བཏང་ནས། ད་ཕྱག་ལས་གནང་མཁན་ཁོང་འདྲ་འདྲ་ཅིག་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཕྱི་རྒྱལ་བཙུགས་ཡ་ཚང་མ་ཡོད་མ་རེད་པ། ད་དེ་ཚོ་གི་སྐུ་ཡི་གསང་གསུམ་གྱི་མཛད་པ་འཕྲིན་ལས་ལ་ད་ཅིག་གི་ཡིད་རང་དབང་མེད་པར་འཕྲོག་ནས། དེ་ནས་དང་ཡིན་གྱི་དད་པ་ཐོག་ནས་བྱིན་རླབས་ཀྱི་བརྒྱུད་པ་དེ་གཙོ་བོ་ཞུ་བའི་ཆེད་དུ་བཀའ་ཆོས་ཞུ་བ་ཡིན་གྱི་རེད་མ་གཏོགས། ཀྱི་བློ་ཤེས་ཡོན་གྱི་གཅིག་པོ་ཆེད་དུ་གོ་སྐབས་བསམ་བློ་བཏང་བསྡད་པ་ཡིན་ན་ཡིན་གཅིག་མིན་གཅིག་གསུང་ཆོས་ཞུ་ག་འགྲོ་དགོས་མ་ད། དེང་རབས་ཀྱི་འཕྲུལ་ཆས་ཡག་དྲགས་ནས་ཉལ་ས་ནས་ལ་མར་ཉལ་ཆ་ཚང་ཉན་ཐུབ་ཆོག་རེད་པ། ལགས་སོ་ལགས་སོ། ཡང་ཡང་བསྐྱར་དཀའ་ངལ་ཞིག་འཕྲད་སོང་། དེ་བཞིན་དུ་མཁན་རིན་པོ་ཆེ་མཆོག་གིས་ད་ལྟ་མུ་མཐུད་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ཅིག་རྒྱབ་ལྗོངས་ཀྱི་མཛད་རྣམ་ཟེར་ན་རེད། ཨ་ནི་དེ་འདྲའི་སྐོར་ལ་ངོ་སྤྲོད་ཅིག་མདོ་ཙམ་ཅིག་གནང་རོགས་ཞེས། ལགས། ད་རིན་པོ་ཆེ་མཆོག་གི་དེ་གའི་མཛད་རྣམ་དེ་གའི་ཆ་ག་སོགས་རེད། གསལ་པོ་ཅིག་ང་ཞེ་དྲག་ཞུ་ཐུབ་ཀྱི་མ་རེད། དེ་འདྲ་ང་ཤེས་ཡོན་དང་དེ་འདྲའི་ཐོག་ནས་རིན་པོ་ཆེ་གི་དེའི་ཆ་ཚང་ཅིག་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་སོ་སོས་ད་དེ་གའི་མཐོང་ཚུལ་རིན་པོ་ཆེ་ཡིན་ནའི་རིན་པོ་ཆེ་ཨ་ནི་ཅིག་སྐུ་ཚེ་ཧྲིལ་པོ་ལ་ཡ་ཨ་ནི་གོང་ས་མཆོག་གི་བཀའ་སྒྲུབ་ཡ་རེད། ད་ག་ནང་བཞིན་བོད་བསྟན་སྲིད་ཀྱི་དོན་དག་རེད། ཨ་ནི་བོད་གཞིས་བྱེས་ཀྱི་མི་མང་གི་དོན་དག་ལ་ཡ་དེ་ལུས་ངག་ཡིད་གསུམ་ཆ་ཚང་འདུག་སེ་བྱས་བྱས་བོད་ཀྱི་དོན་དག་ལ་འདུག་སེ་སྐུ་ལས་བསྐྱོན་པ་དེ་ཚང་མས་གསལ་པོ་རེད། ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ལ་མཛད་རྗེས་ཆེན་པོ་རེད། ཁྱད་པར་དུ་ཨ་ནི་ཅིག་ག་སོགས་རེད། ཤེས་ཡོན་གྱི་ཐོག་ལ་ཧ་ཅང་གི་རིན་པོ་ཆེ་གི་ཐུགས་ཁུར་བཞེས་བྱས་ནས་ད་ལྟ་བོད་ཀྱི་མཛད་གཙོ་རྣམ་པ་རེད། དེ་ནས་ཅིག་གང་ཅིའི་ཐོག་ནས་ཚང་མ་བས་རིན་པོ་ཆེ་གི་སློབ་མ་དེ་འདྲའི་རྟོགས་པ་དེ་འདྲའི་མང་པོ་ཅིག་གིས་ད་ཅིག་བོད་ཀྱི་དོན་དག་ལ་ཕྱག་ལས་མང་པོ་རྒྱ་ཆེན་པོ་རིན་པོ་ཆེ་གི་ཐུགས་བསྐྱེད་ལ་འདུག་སེ་བྱུང་བ་རེད། རིན་པོ་ཆེ་གིས་ད་དེ་ཚོའི་ཐོག་ལ་ཡང་གཙོ་བོ་གསལ་པོ་ཤེས་དགོས་ངེས་དང་སློབ་སྦྱོང་དེ་འདྲ་བྱས་པ་ཡིན་ན་རིན་པོ་ཆེ་གསུང་འབུམ་པོ་ཏི་དྲུག་བདུན་གྱི་ད་ལྟ་དུ་ཐོན་ཚར་བ་དེ་འདྲ་རེད་ཤག་དེ་སོང་ཙང་ཨ་ནི་ཁྱད་པར་དུ་ཆོས་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ན་ནི་རིན་པོ་ཆེའི་ཉམས་བཞེས་ཀྱི་ཐོག་ལ་ཧ་ཅང་གི་ཐུགས་ཟིན་གྱིས་ནས་བྱས་ནས་ཨ་ནི་བོད་ཀྱི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གཙོ་བོ་བྱས་ནས་ཨ་ནི་བོད་ཕྱི་རུ་ཉན་ཐོས་ཀྱི་སྤྱོད་པ་ཞི་ཞིང་དུལ་བ། ནང་དུ་རིམ་གཉིས་ཀྱི་རྣལ་འབྱོར་གདེང་དང་ལྡན་པ། ཨ་ནི་མདོ་ཁམས་ཨ་ནི་འགལ་བ་མེད་པ་གྲོགས་སུ་བྱས་པའི་ཐོག་ནས་ཨ་ནི་བོད་ཀྱི་ཉམས་བཞེས་གནང་དགོས་ངེས་ཀྱི་དུས་སུ་ཆགས་ཀྱི་ཡོད་རེད། ཨ་ནི་ཅིག་དེ་ཚོའི་རིན་པོ་ཆེའི་གསུང་དེ་ཚོའི་ནང་ལ་ཧ་ཅང་གི་གསུང་གཏིང་ཟབ་པོ་དང་དེ་གའི་མངོན་རྟོགས་རྒྱན་གྱི་འགྲེལ་བ་ཡོད་རེད། ད་ག་ནང་བཞིན་རྡོ་རྗེ་གཅོད་པའི་འགྲེལ་བ་རེད། ད་ག་ནང་བཞིན་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་རེད། ཨ་ནི་ཅིག་སྐད་ཡིག་སྣ་ཚོགས་ཀྱི་ཐོག་ནས་ཀྱི་ད་ཕར་ཚུར་ཞིང་དེང་སང་གསུང་འབུམ་མཇལ་རྒྱུ་ཡོད་བསྡད་པ་དེ་ཚོ་རེད། དེ་ཚོ་དེ་མ་འོངས་པ་ལ་ད་ཅིག་ཡུན་རིང་པོའི་ཐོག་ལ་ཉམས་ཞིབ་གནང་མཁན་དང་ཨ་ནི་ཅིག་མཁས་པ་དེ་ཚོ་ལ་ཡང་ཧ་ཅང་གི་ཕན་ཐོགས་ཡོད་པ་དང་། ད་ལྟ་ང་རང་ཚོ་གི་དོ་སྣང་ཡོད་མཁན་ཚོ་གི་སློབ་སྦྱོང་བྱས་པ་ཡིན་ན་ད་རིན་པོ་ཆེ་གི་འདིའི་གསུང་དེ་ཚོ་ཡང་མཁས་པ་གཞན་དག་དང་མ་འདྲ་བ་བྱས་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་ལ་ཨ་ནི་ཅིག་ག་གསུངས་རེད། རྒྱ་གར་གྱི་ང་ཚོ་ནང་པའི་ཆོས་དེ་རྒྱ་གར་ནས་བྱུང་བ་ཡིན་ཙང་ཨ་ནི་རྒྱ་གར་གྱི་ལྟ་གྲུབ་དེ་ཚོ་དང་ཨ་ནི་ནང་པའི་ཆོས་དེ་གཤིབ་ནས་ཡོང་བ་ཡིན་དུས་ཙང་ནས་རྒྱ་གར་གྱི་ལྟ་གྲུབ་མི་འདྲ་བ་དེ་ག་ཅིག་གིས་ཨ་ནི་བོད་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་ཨ་ནི་རིན་པོ་ཆེ་མཁྱེན་པའི་ཐོག་ནས་ཨ་ནི་དེ་ཚོ་མ་མཐུན་པ་ཡོད་པ་འདི་དང་འདི་ཡི་རེད་ཟེར་གསལ་བཤད་ཡོད་པ་ཡིན་ཙང་ཨ་ནི་ཧ་ཅང་གི་དེ་གའི་ཕན་ཐོགས་ཡོད་པ་དང་འོ་འདུག་སེ་རེད་ཤག་ཨ་ནི་དེ་ཚོའི་ཐོག་ལ་དེ་གའི་ག་སོགས་རེད། ད་ཅིག་ཆོས་སྲིད་ཀྱི་བྱ་བ་གང་འདྲ་བྱས་པ་ཡིན་ནའི་ཨ་ནི་དེ་གའི་ཆོས་ལུགས་ཀྱི་ག་སོགས་རེད། ད་རིན་པོ་ཆེ་སྔོན་མ་གསུང་ཆོས་ནང་ལ་ཡོད་ཡོད་རེད། ཨ་ནི་ཆ་ཚང་དེ་བཤེས་གཉེན་བསྟེན་ཚུལ་གྱི་སྒང་ལ་ཡར་སྤུངས་བྱས་འོ་འདུག་སེ་བྱས་ཕྱག་ལས་གནང་དེ་ནི་མཁས་བཙུན་བཟང་གསུམ་གྱི་ཨ་ནི་རིན་པོ་ཆེ་ཤེས་ཡོན་དུས་རྒྱུན་དུ་ནས་ ཨ་ནི་དེ་གི་ཅིག་ལེགས་བཤད་གཙོ་བོ་དེ་ནི་རིན་པོ་ཆེ་གི་འཚོ་བ་འགྲོ་གི་ལེགས་བཤད་ལ་བརྟེན་ནས་དེ་ག་ཅིག་གསུང་རབ་ལ་ཡང་ཐུགས་དབྱིངས་ཀྱིས་བཞུགས་བསྡད་མཁན་འདུག་ཅིག་རེད་དེ་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་འདྲའི་གི་རིན་པོ་ཆེའི་གསུང་དེ་ཚོ་མཇལ། འོ་དེ་འདྲའི་ཉམས་བཞེས་གནང་། དེ་འདྲའི་གསུང་ཆོས་དེ་ཚོ་ཞུས་བྱས་པ་ཡིན་ན་ཧ་ཅང་སྐལ་བ་བཟང་པོ་རེད་བསམ་དེ་འདྲ་བྱུང་གི་ཡོད་ལགས། ལགས་སོ། ད་ད་ལྟ་ཅིག་ཟམ་གདོང་རིན་པོ་ཆེ་མཆོག་གིས་ཁྱེད་ཀྱིས་གསུངས་པ་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཆབ་སྲིད་ཀྱི་ད་ཅིག་གོ་གནས་མཐོ་ཤོས། སྔོན་མ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ད་ལྟ་བཙན་བྱོལ་བོད་གཞུང་ཟེར་ན་རེད། ད་ལྟ་ད་འདི་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་ལྟ་བཀའ་བློན་ཁྲི་པ་དེ་འདྲའི་གནང་ཡོད་རེད། ཨ་ནི་ཤེས་ཡོན་གྱི་ཆ་ནས་སྐབས་དེ་དུས་ཤེས་ཡོན་གྱི་སྲིད་བྱུས་ཟེར་ཡ་གི་བོད་ཀྱི་སྐད་ཡིག་གི་ད་ཅིག་གཙོ་བོ་གྱུར་པའི་གི་དེ་འདྲའི་གི་གཞི་རིམ་སློབ་གྲྭ་ཚོ་ལ་སློབ་གསོ་སྤྲད་ཡ་དཔེར་ན་དཔེ་སྟོན་སློབ་གྲྭ་ལ་སོགས་པ་བཙུགས་པ་ལ་སོགས་པ་དེ་འདྲའི་ཅིག་བྱུང་ཡོད་རེད། ད་དེ་ཚོ་ཚང་མ་ཚར་བ་དང་ད་འདིའི་སྐབས་སུ་ད་ད་ལྟ་ཅིག་ཆོས་ཀྱི་ཐོག་ནས་ཡང་ཅིག་མཛད་འཕྲིན་དེ་འདྲའི་མུ་མཐུད་བསྐྱངས་དང་བསྐྱངས་བཞིན་པ་རེད་བསྡད་ཀྱི་ཡོད་རེད། ད་ཅིག་སྲིད་ཀྱི་དབུ་ཁྲིད་གནང་བཞིན་པའི་གི་སྐབས་སུ་ད་ད་ལྟ་ཟམ་གདོང་རིན་པོ་ཆེ་མཆོག་གིས་ཅིག་དཔེར་ན་ཅིག་ཚོང་དེ་ཚོ་ཡང་ཅིག་སྒེར་བདག་ཅན་གྱི་བཞུ་བ་དང་ཡང་ཅིག་དཔལ་འབྱོར་དེ་ཚོ་ལ་སོགས་པ་སྐྱེ་ལྡན་གྱི་ཚོང་ལས་ཟེར་ཡ་ཨོར་གྷ་ནིག་ཕར་མིང་ཟེར་ཡ་ལ་སོགས་པ་དེ་འདྲའི་རིགས་ཀྱི་ཐོག་ལ་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ལྟ་ཚུལ་མ་འདྲ་བ་དང་ཅིག་ཏོག་ཙམ་ཅིག་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་ཡང་ཅིག་དགེ་བཤེས་ཉི་མ་རྡོ་རྗེ་ལགས་ཁྱེད་ཀྱི་ཐོག་ནས་གཟིགས་ཚུལ་འདྲ་པོ་འདྲ་ག་འདྲ་འདྲ་པོ་ཅིག་བྱུང་ཡིན་ན། ལའོ། ད་དེ་སྤྱིར་བཏང་གི་ཆ་ནས་ད་ཅིག་མི་གཅིག་སྲིད་དོན་ནས་ཞུ་བ་ཡིན་ཙ་ན་སྤྱི་ཚོགས་ནང་ལ་ཏོག་ཙམ་ད་ཅིག་སྐད་ཆ་བཤད་བསྡད་པ་དེ་གི་ཆོས་ཉིད་འདྲ་ཞིག་རེད་བ། ད་དེ་ཁོ་སྲིད་དོན་ནང་ལ་ཞུགས་ཚར་གྱི་མི་གཅིག་གི་དེ་ནས་ཅིག་སེམས་ཅན་སོ་སོ་མོས་པ་མི་འདྲ་བ་རེ་རེ་ཡོད་ཙ་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཅིག་གསུངས་ཡོད་རེད། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་འགོང་ན། བདག་འདྲ་ངན་པ་སྨོས་ཅི་དགོས་ཟེར་ནས། སེམས་ཅན་མོས་པ་འདྲ་མི་འདྲ་ཡིན་ཙང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཁོ་གི་མོས་པ་ནང་བཞིན་ཆ་ཚང་གི་ཅིག་འདོད་པ་བསྐང་ཐུབ་པ་ཞིག་བྱུང་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་བྱུང་མ་རེད་གསུངས་ནས་རིན་པོ་ཆེ་སྲིད་དོན་གྱི་ཕྱག་ལས་ཅིག་གནང་ཡིན་གནས་སྐབས་ཀྱི་དེ་རིན་པོ་ཆེ་གཙོ་བོ་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་བསམ་བློ་བཏང་གི་རེད། སེམས་ཅན་ཕལ་ཆེ་བ་སོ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 ་རང་འདོད་དང་སོ་སོ་གི་འདོད་པ་བསམ་བློ་བཏང་དེ་རེད། དེའི་བར་དུ་མི་མཐུན་པ་ཡིན་ཙང་ནི་ཏོག་ཙམ་ཏོག་ཙམ་དུ་ད་འོང་ཡ་ཡིན་མ་འདྲ་ཡོད་པ་དེ་ཆོས་ཉིད་རེད་བསམ་གི་འདུག་ཏོག་ཙམ་ཏོག་ཙམ་ཡོད་སྲིད་ཀྱི་རེད། ཡོད་ཀྱི་རེད། ཡོད་སྲིད་ཀྱི་རེད་བསམ་གི་འདུག་ལགས་སོ་ལགས་སོ། ད་ད་ལྟ་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ཅིག་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་སྟངས་ཡིན་ན་རེད། ད་ད་ལྟ་ཅིག་སྲིད་བྱུས་གཏན་འབེབས་ཡིན་ན་རེད། བཀའ་མོལ་གནང་སྟངས་རེད། དེ་འདྲའི་མང་པོ་ཅིག་ཟམ་གདོང་རིན་པོ་ཆེའི་སྐབས་ནས་མར་ཅིག་ཁོང་མང་པོ་ཅིག་གི་བསླབ་བྱ་བྱས་ན་ཟེར་ན་རེད་ན་དེ་འདྲའི་མར་ཅིག་སློབ་སྦྱོང་བྱས་ཡོད་རེད། ཁོང་ཚོ་གི་ཐོབ་ཡོད་རེད། ཟམ་གདོང་རིན་པོ་ཆེ་གི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་ཞིག་ཡོང་གི་ཡོད་རེད། ད་ལྟ་དེ་མ་ཟད་ཟམ་གདོང་རིན་པོ་ཆེ་མཆོག་ད་ལྟ་བོད་ནང་ལོགས་ལ་ཅིག་མང་པོ་ཅིག་གི་གླེང་རྙོག་དང་ཅིག་དད་གུས་དང་དེ་འདྲའི་ཅིག་རེ་བ་ཤུགས་ཆེན་པོ་བྱེད་ས་ཅིག་ཆགས་ཡོད་རེད་ལ། ཉེ་ཆར་རང་ཕལ་ཆེར་སྤྱི་ཟླ་ན་ནིང་ལོ་ཟེར་དགོས་མ་རེད། ད་སྤྱི་ཟླ་12་པ་དེ་འདྲའི་གི་ཟླ་མཇུག་ལ་ཟླ་སྔོན་ཙམ་དེ་འདྲ་ཅིག་ལ་ད་ལྟ་བོད་ནང་ལོགས་ལ་ཕེབས་བྱས་ཨ་ནི་ཕ་གི་ལ་བྱུང་བའི་གི་གནས་ཚུལ་དེ་འདྲའི་བརྒྱུད་ལམ་ཁག་ནང་ཅིག་ཐོན་ཡོད་རེད། ཡང་སྐབས་དེ་དུས་མང་པོ་ཅིག་གིས་ཟམ་གདོང་རིན་པོ་ཆེ་བོད་ནང་ནས་ཅིག་ཕེབས་པ་དེ་ཡང་ཅིག་གནས་ཚུལ་བཟང་པོ་ཡིན་སྲིད་ཀྱི་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཕེབས་པ་དེ་གོ་ཅིག་ཡང་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་སྐུ་ཚབ་ཀྱི་ཐོག་ནས་ཕེབས་ཡིན་ན་ཁོ་རང་སྒེར་གྱི་ཐོག་ནས་ཕེབས་ཡིན་ན་ཟེར་ནས་དེ་འདྲའི་བོད་ནང་ལོགས་ལ་ཡང་ཅིག་སེམས་འཚབ་དང་ཟེར་ན་རེད། ཨ་ནི་ཅིག་དགའ་ཚོར་དང་ཅིག་དྲི་བ་དྲིས་ལན་དང་དེ་འདྲའི་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་ལྟ་ཅིག་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་ལགས་ཁྱེད་ཀྱིས་དེའི་ཐོག་ལ་ཅིག་ཟམ་གདོང་རིན་པོ་ཆེ་བོད་ལ་ཕེབས་ནས་ཡང་ཅིག་ཆོས་ཁྲིད་ཀྱི་གསུང་ག་ཟེར་དགོས་རེད། ཅིག་ཆོས་ཕྱོགས་ཀྱི་མཛད་འཕྲིན་དེ་འདྲའི་བསྐྱངས་ཐུབ་ཡས་ཀྱི་དེ་འདྲའི་གི་ཉི་མ་ཤར་ཡས་ཀྱི་གོ་སྐབས་འདྲ་པོ་ཅིག་ཡོང་སྲིད་པ་འདྲ་པོ་ཅིག་རེད་པས། ཁྱེད་ཀྱི་དགོངས་ཚུལ་ག་འདྲ་འདྲ་པོ་ཅིག་ཡོད་ན་དེའི་ཐོག་ལ། ལགས་ལགས། ད་ངས་དེ་ཚོའི་སྐོར་ལ་ཡག་པོ་ཅིག་ཤེས་ཀྱི་མེད་དེ། ད་གཙོ་བོ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་དགོངས་བཞེད་རེད། ད་གཙོ་བོ་དེ་ཕ་གི་ཅིག་བོད་བསྟན་སྲིད་ཀྱི་དོན་དག་དེ་ཡིན། ད་གཙོ་བོ་དེ་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་དེ་ཅིག་ག་རེ་ཟེར་དགོས་རེད། ཅིག་ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡག་དེ་ཧ་ཅང་གི་ཅིག་ད་དེང་སང་སངས་རྒྱས་ཀྱི་བསྟན་པའི་ཐུགས་ཀྱི་ངོས་འཛིན་ལྟ་བུ་དེ་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འཛམ་གླིང་སྤྱི་ནོར་ལ་གོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ད་ཅིག་ཕྱི་རྒྱལ་ཁག་དང་དེ་ཚོ་ལ་བརྟན་པོ་རུ་ཅིག་ཏོག་ཙམ་ཁག་པོ་རེད། ཨ་ནི་བོད་ལ་ད་སངས་རྒྱས་འདས་རྗེས་མི་དེ་ཚོ་ནང་པ་སངས་རྒྱས་ཀྱི་དོན་སྙིང་པོ་རིག་པའི་སྟེང་ནས་ཨ་ནི་ཆོས་ཀྱི་ཐོག་ལ་ཧ་ཅང་གི་དད་པ་དང་དེ་འདྲའི་ཤུགས་ཆེན་པོ་གནང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་གཞུང་གིས་ཐོག་མ་དེ་ནི་ཅིག་དེ་གའི་ཅིག་ནང་ཆོས་དེ་ཚོ་ དེ་གའི་རྩ་མེད་བཟོ་ཡག་གི་འཆར་གཞི་འདུག་སེ་ཡོད་རེད་དེ། ད་བོད་མི་གི་སེམས་དེ་གའི་ཅིག་སེམས་ཤུགས་དང་ཆོས་ཕྱོགས་ལ་དད་པ་དོ་སྣང་འདི་ཚོ་དེ་ལྡོག་ཏུ་མེད་པ་ཅིག་ཡོད་པ་ཡིན་ཙང་ཨ་ནི་ཅིག་རྒྱ་ནག་གིས་འགྱུར་བ་གཏང་དགོས་ཆགས་པ་རེད། དེ་ཡིན་དུས་ཙང་ནས་ད་གཙོ་བོ་དེ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། གོང་ས་མཆོག་གི་དགོངས་གཞི་གཙོ་བོ་དེ་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་འཛམ་གླིང་སྤྱི་ལ་མི་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ཙང་ད་དེའི་མི་ཉམས་གོང་འཕེལ་དར་རྒྱས་བྱེད་ས་དེ་ད་ང་ཚོ་བོད་དང་སོག་པོ་དང་དེ་ཚོའི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཕ་མེས་ནས་ཡོད་པའི་ས་ཆ་དེ་ལ་ཡང་འཛིན་སྐྱོང་སྤེལ་གསུམ་གནང་དགོས་ཡ་དང་དེ་གལ་ཆེན་པོ་ཡིན་པ་ཅིག་གཟིགས་བྱས་ད་དེ་འདྲའི་ཐོག་ནས་ཕན་ཐོགས་བྱེད་ཐུབ་ན་ཨ་ནི་ཅིག་གནང་ཡག་གི་དགོངས་གཞི་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་ཅིག་ཟམ་གདོང་རིན་པོ་ཆེ་མཆོག་གི་ད་དགོངས་པ་རེད། ཨ་ནི་ཐུགས་ཀྱི་ཤེས་ཡོན་རེད། དེ་ཚོ་ཚང་མ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་མི་ཚང་མ་གི་རྟོགས་མ་ཐུབ་པའི་གི་ཡང་དེ་འདྲའི་གི་དཀའ་ངལ་འདྲ་པོ་ཅིག་ཡོད་ན། ཅིག་སྐབས་སྐབས་ལ་ཟམ་གདོང་རིན་པོ་ཆེ་ལ་ད་ཅིག་དགའ་ཞེན་བྱེད་ནི་ཡིན་ན་ཟེར། ཅིག་གི་དཔེ་དེ་ཟམ་གདོང་རིན་པོ་ཆེ་ག་རེ་གསུངས་པ་དེ་དཔེ་དེ་ལྷ་ནང་བཞིན་གི་གོང་ནས་གོང་དུ་བརྩི་ནི་གི་དེ་འདྲ་ཅིག་ཡོད་རེད། ཡང་འགའ་ཞིག་གིས་ཅིག་གི་ཅིག་ག་ཟེར་དགོས་རེད། ཅིག་ཡང་ཅིག་ལྟ་སྟངས་མ་འདྲ་བ་ཐོག་ནས་ཅིག་ལྟ་ནི་ཅིག་ཡོད་རེད། ཟམ་གདོང་རིན་པོ་ཆེ་གི་ད་དཔེར་ན་བྱས་རྗེས་ཀྱི་ཐོག་ལ་ཡིན་ན་ཟེར་ན་རེད། དགེ་བཤེས་ཉི་མ་རྡོ་རྗེ་ཉི་མ་ལགས་ཅིག་གསུང་རོགས་ཞེས་དང་། ཨ་ལས་ཡག་སོ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐུ་ཡི་གསང་གསུམ་གྱི་མཛད་འཕྲིན་དང་ཐུགས་ཀྱི་དགོངས་བཞེད་དང་ད་དམིགས་ཡུལ་དང་ཕྱག་ལས་དེ་ཚོ་ཇི་མ་ཇི་བཞིན་དུ་བསྟན་པ་སྤྱི་ཚོགས་ནང་ལ་མཚོན་ཐུབ་མཁན་དཀའ་ལས་ཁག་པོ་ཡིན་གྱི་རེད། ད་སྤྱིར་བཏང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་རང་གི་མཚན་སྙན་གྲགས་དེ་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་བྱས་པ་ཡིན་ཙང་དེ་ནི་དེའི་སྤྱིར་བཏང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཡི་གསང་གསུམ་གྱི་མཛད་འཕྲིན་དེ་ད་ཅིག་བོད་པ་སྤྱི་ཚོགས་ནང་ལ་མི་གཞན་ལ་ཅི་སྟེ་ད་ཁྱབ་ཆེ་ཤུགས་ཆེ་བ་འདྲ་ཞིག་རེད་འདུག་ཡ་རེད་མ་གཏོགས་རིན་པོ་ཆེ་ཡི་གི་གསང་གསུམ་གྱི་མཛད་པ་འཕྲིན་ལས་དང་དམིགས་ཡུལ་དང་དགོངས་བཞེད་དང་ད་ཅིག་མཛད་འཕྲིན་དང་དེ་ཚོ་ཇི་མ་ཇི་བཞིན་བོད་པ་སྤྱི་ཚོགས་ནང་ལ་ད་ཅིག་མི་མང་པོ་ཅིག་གིས་ཕལ་ཆེ་བ་ཡིས་ཇི་མ་ཇི་བཞིན་རྟོགས་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ད་མི་ཕལ་ཆེ་བ་སྙིང་རྗེ་ཁ་ཡོད་མ་སོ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 ་ཉིན་རེ་ཉིན་རེ་གི་ལྟོ་གོས་ཀྱི་ཆེད་དུ་འཚོ་བ་སྐྱེལ་ཡ་འགྲོ་དགོས་པ་ཡིན་ཙང་དེ་ཚོའི་སྐོར་ལ་སྤྱིར་བཏང་མཚན་སྙན་གྲགས་དེ་གོ་བསྡད་པ་ཙམ་གྱིས་ཁོ་རང་བཞིན་གྱི་ཨ་མཆོག་ནས་ཚུར་འཛུལ་བསྡད་རེད་མ་གཏོགས་ཕར་དོ་སྣང་བྱེད་ཡོད་གི་གོ་སྐབས་ཡོད་མ་རེད། མི་མང་པོ་ཅིག་ཉིན་རེ་ཉིན་རེ་ཁོ་རང་འཚོ་བ་གི་ད་གྲ་མ་འགྲིག་གི་དཀའ་ངལ་ཡོད་རེད་བ། འོ་དེ་འདྲའི་བྱ་དེ་ནི་དེ་མ་མཁྱེན་པ་མང་པོ་ཡོད་རེད་བསམ་གྱི་འདུག་ལགས་སོ། འདི་འདྲ་ཅིག་གསུངས་གནང་ཞུ། ད་ཤེས་ཡོན་དང་ཚན་རིག་གི་ཟབ་སྦྱོང་ཐེངས་བཞི་པའི་གི་ཐོག་ལ་ཨ་ནི་གསུང་བཤད་དེ་འདྲ་ཅིག་གནང་འདུག་ཨ་ནི་དེའི་ཐོག་ནས་བཤད་ཡོང་དུས་ཡང་ཟམ་གདོང་རིན་པོ་ཆེ་གི་ཚན་རིག་དང་ཅིག་ནང་པའི་གི་སྐོར་ལ་ཡང་ཅིག་ཟམ་གདོང་རིན་པོ་ཆེ་གི་མཛད་རྗེས་ཟེར་ན་རེད། དེ་ག་འདྲ་འདྲ་པོ་ཅིག་མཚོན་གི་ཡོད་མེད་ཀྱི་ཐོག་ལ་ཅིག་བཤད་གི་ཡོད་ཀྱི་རེད། ཚན་རིག་གི་ཤེས་བྱ་གི་ཐོག་མ། ཚན་རིག་གི་ཤེས་བྱ་ཐོག་མ་ཡོང་དུས་གཞན་ཕན་དང་འཚེ་བ་མེད་པའི་གི་ཀུན་སློང་དེ་ཕལ་ཆེར་མེད། ཚན་རིག་གི་དགོས་མཁོ་ཇི་ལྟར་བྱུང་བ་རེད་ཅེ་ན། གང་ཟག་བྱེ་བྲག་པའམ་མི་རིགས་བྱེ་བྲག་པ། ཡང་ན་སྤྱི་ཚོགས་བྱེ་བྲག་པ་ལ་གཞན་ལས་ལྷག་པའི་གི་དབང་ཤུགས་ཡོང་རྒྱུ་གི་བསམ་ཚུལ་ཐོག་ནས་ཚན་རིག་འདི་འགོ་བཙུགས་ཡོད། ཕྱོགས་གཞན་ཞིག་ནས་བཤད་ན་དཀའ་ལས་རྒྱག་མི་དགོས་པའམ་གཟུགས་པོ་གི་ངལ་རྩོལ་བྱེད་མི་དགོས་པ་ལས་སླ་པོ་གི་ཐོག་ནས་རྒྱས་སྤྲོས་བྱ་རྒྱུ་གི་ཀུན་སློང་གི་ཐོག་ནས་ཚན་རིག་འདི་བྱུང་ཡོད་རེད། ཡང་ན་ལས་སླ་པོ་ཡི་ཐོག་ནས་བག་མེད་ལོངས་སྤྱོད་བྱེད་ཐུབ་རྒྱུ་དང་རང་བྱུང་གི་འབྱུང་བའི་ཁམས་ལ་དབང་བསྒྱུར་བྱེད་པའམ་འཐབ་རྩོད་བྱེད་པའི་གི་བསམ་ཚུལ་དེ་ནས་བྱུང་ཡོད་རེད་ཟེར་ནས། ད་ཟམ་གདོང་རིན་པོ་ཆེ་མཆོག་གིས་ཚན་རིག་གི་སྐོར་ལ་དེ་འདྲ་ཅིག་གསུང་གི་ཡོད་རེད། ཁོང་རང་གི་གསུང་དང་དགོངས་པ་དེ་དེང་དུས་ཀྱི་ད་སྤྱི་ཚོགས་ནང་གི་དངོས་ཡོད་གནས་ཚུལ་དང་ཏག་ཏག་མཐུན་པ་དེ་འདྲ་འདྲ་པོ་ཅིག་ཡོང་ཐུབ་ཀྱི་ཡོད་ན་མེད་ན། དེའི་སྐོར་ལ་ད་ལྟ་ཅིག་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་གིས་ཅིག་གསུང་རོགས་ཞེས་དང་། ད་འདི་སྤྱིར་བཏང་ནས་ནང་པའི་ལྟ་གྲུབ་དང་དེ་ནས་ཚན་རིག་རེད། ད་ལྟ་དེ་ནས་ནང་པ་མ་ཡིན་པའི་ལྟ་གྲུབ་དེ་གའི་དེ་ཁོ་དང་པོ་ནས་འགོ་བཙུགས་ཡོང་དུས་དེ་ཨ་ནི་ནང་པའི་ལྟ་གྲུབ་དེ་དེ་གའི་ག་ཚོད་རེད། གཙོ་བོ་དེ་ནས་བདག་འཛིན་དང་དེ་ནས་དེའི་བདག་འཛིན་རྩ་བ་བྱས་པའི་ཆགས་སོགས་ཉོན་མོངས་ཨ་ནི་ལྟ་བ་ངན་པ་དེ་གའི་དེ་མར་ཞི་ནས་སེམས་ཞི་བ་ཆགས་ཡག་གི་ཐབས་ཅིག་ལ་ཡ་དང་པོ་ནས་འགོ་བཙུགས་དུས་ནས། ད་དུང་ཆགས་ཡོང་གི་ཡོད་རེད་ནང་ཆོས་འདི། ཨ་ནི་ད་ཚན་རིག་དང་ཨ་ནི་དེ་ནང་པ་མ་ཡིན་པའི་ལྟ་གྲུབ་དེ་གའི་དེ་གཙོ་བོ་དེ་ཨ་ནི་ཁོ་བདག་འཛིན་བདག་ཏུ་ལྟ་བ་བསྟེན་ཕྱིར་རོ་ཟེར་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་བྱས་ནས་ཁོ་བདག་འཛིན་ཁོ་ཡར་རྒྱས་གཏང་ཡག་གི་དོན་དག་ལ་འགོ་བཙུགས་དུས་ནས་ཡོང་བསྡད་པ་ཡིན་ཙང་དེ་ནི་ཁོ་ད་ཆ་ཤས་ཀྱི་ཆ་ནས་མཐུན་པ་མང་པོ་ཅིག་ཡོང་གི་རེད་མ་གཏོགས་རྩ་བའི་ཐོག་མའི་འགོ་བརྩམས་དུས་ད། ད་ཁོ་དེ་གའི་ད་གིན་ཟམ་གདོང་རིན་པོ་ཆེས་གསུངས་པ་ནང་བཞིན་གྱི་དབང་སྒྱུར་བྱེད་ཡ་དང་ཨ་ནི་དགོས་མཁོ་སྒྲུབ་བྱེད་ཀྱི་ཆེད་དུ་འདུག་སེ་ཡོང་བསྡད་པ་ཅིག་དེ་གསལ་པོ་རེད་ཅིག་རེད་བསམ་གྱི། དེ་འདྲའི་རོ་ཅིག་དགོངས་པ་བཞེས་ཀྱི་མེད་འགྲོ་བསམ་གྱི་འདུག་ ལགས་སོ་ལགས་སོ། ད་ད་ལྟ་ཅིག་རྒན་ཟམ་གདོང་རིན་པོ་ཆེ་བོད་པའི་གི་སྲོལ་རྒྱུན་ད་རིག་གཞུང་སྐད་ཆོས་དེ་ཚོ་ཚང་མ་ཐོག་ལ་ད་ཅིག་དཔེ་དེ་ཕུལ་དུ་བྱུང་བ་དེ་འདྲ་ཅིག་རེད་འདུག་རེད། དེ་དང་མཉམ་དུ་ལ་ད་དབྱིན་ཇི་དང་ཧིན་དི་གི་ཐོག་ལེགས་སྦྱར་སྐད་དེ་ཚོའི་གི་སྐད་ཡིག་ལ་སོགས་པ་ཐོག་ལ་ཡང་ཅིག་ཐོགས་པ་མེད་པ་དེ་འདྲ་ཅིག་ཡིན་པ་མི་མང་པོ་ཅིག་ཧང་སང་ཡག་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་གི་ཐོག་ལ་ཁོང་རང་སྐུ་སྒེར་རང་གི་རང་སྦྱོང་གི་ཐོག་ནས་གི་དེ་འདྲ་གི་ཅིག་ཡག་པོ་ཆགས་པ་འདྲ་བོ་ཅིག་མཁས་པ་ཆགས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ག་དམིགས་སུ་ཅིག་ཡང་ཅིག་ཟུར་སྦྱོང་འདྲ་བོ་ཅིག་ཁོང་རང་གི་སློབ་སྦྱོང་གནང་སྟངས་ཀྱི་ཐོག་ལ་ཅིག་མཁན་རིན་པོ་ཆེ་མཆོག་གིས་ཅིག་མཁྱེན་རྟོགས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་ན། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་འབུམ་རམས་པ་ཟེར་ན་རེད། ཅིག་ཡི་གེ་གི་ཡ་ཅིག་ལག་ཁྱེར་མཐོ་རིས་མཐོ་ཚད་ག་ཚད་ཅིག་མཐོ་པོ་སླེབས་པ་ཡིན་ནའི་དེ་འདྲ་དང་དཔེ་དེ་ཅིག་ཟམ་གདོང་རིན་པོ་ཆེ་བསྡུར་ཐབས་མེད་པའི་གི་དེ་འདྲ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡ་དེ་ཟམ་གདོང་རིན་པོ་ཆེ་ཁོང་རང་རང་གི་དེ་འདྲ་གི་ཡང་ཅིག་དམིགས་བསལ་སློབ་གྲྭ་ནང་ལོགས་ལ་ཕྱིན་བྱས་ནས་སློབ་སྦྱོང་གནང་བ་དེ་འདྲའི་ལ་སོགས་པ་གས་བྱུང་ཡོད་ན་ཁོང་རང་སྒེར་རང་གི་སོ་སོ་རང་ཉིད་རང་གི་ཧུར་བརྩོན་དང་རང་ཉིད་རང་གི་སློབ་སྦྱོང་རང་བྱས་བསྡད་པ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་རིན་པོ་ཆེ་གི་མཁྱེན་རྟོགས་ག་རེ་ཡོད་ན། ལགས། ད་དེ་སོ་སོའི་མཐོང་ཚུལ་རེད་པ་དང་སོ་སོའི་བསམ་ཚུལ་རེད་ཅེས་མ་གཏོགས་ཡང་ངས་འདི་རིན་པོ་ཆེ་འདི་འདྲའི་ཐུགས་སྣང་ཡོད་རེད། ཐུགས་སྣང་འདུག་སེ་གནང་གི་རེད། སློབ་སྦྱོང་འདུག་སེ་གནང་གི་རེད་ཟེར་དེ་ཚོའི་ཐོག་ལ་ངས་གང་ཤེས་ཀྱི་མེད། དེ་ཡིན་དུས་ད་སོ་སོའི་བསམ་ཚུལ་རེད་ཅེས་བསམ་བཏང་བས་ན་རིན་པོ་ཆེ་ཐུགས་བཞེད་ཁོ་རང་ཅིག་མིའི་རིགས་མ་སོང་ན་གཤིས་ཀ་འདྲ་པོ་དེ་ཨ་ནི་རིན་པོ་ཆེ་གིས་དེ་སློབ་སྦྱོང་གང་གནང་པ་དེ་ཧ་ཅང་གི་དེ་ཅིག་ཧོལ་རྒྱུག་བྱས་ནས་ཧོལ་རྒྱུག་ཟེར་དུས་ད་ཅིག་ར་བ་ར་བ་དེ་འདྲས་མ་ཡིན་པ་དང་ཞིབ་ཚགས་པོའི་ཐོག་ནས་སློབ་སྦྱོང་གང་གནང་པ་དེ་ཞིབ་ཚགས་པོ་དང་ཨ་ནི་རྒྱབ་ལྗོངས་དང་བཅས་པ་ཨ་ནི་ཅིག་རྒྱབ་ལྗོངས་དེ་ཡང་སྐབས་དེ་གི་མཁས་པའི་ལོ་རྒྱུས། སྐབས་དེ་གི་དེ་ནི་སྤྱི་ཚོགས་ཀྱི་གནས་སྟངས། ཨ་ནི་སྐབས་དེ་གི་དེ་ནི་ཅིག་མཁས་པའི་དགོངས་པ། བསྟན་བཅོས་ཀྱི་དགོངས་པ། ཨ་ནི་རྩོམ་པ་པོའི་དགོངས་པ་གོང་དུ་ཞུས་པ་ནང་བཞིན་བྱས་ན་འོ་དེ་འདྲའི་ཞིབ་ཚགས་པོའི་ཐོག་ནས་སློབ་སྦྱོང་གནང་མཁན་གྱི་དེ་སུ་བཀའ་སློབ་གནང་པའི་རིམ་པ་དེར་བརྟེན་ནས་དེ་འདྲའི་ཅིག་ཡིན་དུས་ཤག་དེའི་ཐོག་ལ་ཨ་ནི་ཐུགས་ཐུབ་པའི་བརྟན་པོ་ཞེ་པོ་ཅིག་བློ་དུ་མ་སོང་ན་ཧ་ཅང་གི་གཟུར་གནས་པ། ཨ་ནི་ཅིག་བརྗེད་འགྲོ་ཡ་དང་ཡང་ཅིག་གསུང་ཆོས་གནང་པའི་སྐབས་ལ་སྒྲ་འདོད་སྐྱོན་ཡོང་ཡ་དང་ལྟ་འོག་ལ་ཡང་འགལ་འདུ་ཡོང་ཡ་དང་དེ་འདྲའི་རིགས་མེད་པ། ཨ་ནི་བརྗོད་པ་གཙང་མ་དང་ཧ་ཅང་གི་དཔེ་གཙང་མ་ཅིག་གནང་སྟངས་དེར་བལྟས་པ་ཡིན་ན་རིན་པོ་ཆེ་སློབ་སྦྱོང་གནང་དུས་ཁོ་རང་ནས་ཨ་ནི་ཅིག་ཞིབ་ཚགས་པོ་དང་སྤུས་དག་པོ་ཅིག་གནང་མཁན་ཁོ་རང་ཐུགས་གཤིས་ཁོ་རང་དེ་འདྲ་ཡིན་ཟེར། ཨ་ནི་དེའི་ཐོག་ལ་ཨ་ནི་སློབ་སྦྱོང་གནང་ས་དེ་གཞི་བཅོལ་ས་དེ་ཅིག་མཁས་པ་གང་བྱུང་དང་དེབ་གང་བྱུང་དེ་འདྲའི་མ་ཡིན་པ་ཅིག་གཞི་བཅོལ་ས་ཚད་བཟུང་ས་ཨ་ནི་ཅིག་དེ་འདྲའི་དང་པོ་བརྟག་ཞིབ་ཡག་པོ་ཅིག་གནང་བྱས་ཨ་དེའི་གཞུག་གུ་ཨ་ནི་དེ་གི་གཞུང་དང་དེ་གི་ཅིག་ངེས་པ་བྱས་དེ་འདྲའི་ཅིག་གནང་གི་མེད་འགྲོ་བསམ་ཁོང་ཚོས་དེ་འདྲའི་བསམ་བློ་འཁོར་གྱི་འདུག་ཨ་ནི་ད་ལྟ་དབྱིན་ཇི་དང་དབྱིན་ཇི་ཚིག་དང་ཧིན་དི་དང་དེ་ཚོ་ཅིག་ང་ཚོ་ད་གས་ཤེས་ཀྱི་ཡོད་མ་རེད། གནང་པའི་སྐབས་ལ་ཨ་ནི་ཧ་ཅང་གི་དཔེ་ཞིབ་ཚགས་པོ་ཞེ་པོ་བྱས་ནས་དེའི་སྒྲ་དང་པོ་བྱུང་སྟངས་དང་ཨ་ནི་དེའི་འགྱུར་སྟངས་དང་ཨ་ནི་སྐབས་དེར་དུས་ལ་ཅིག་གོ་སྟངས་དང་དེ་གས་དེ་ཧ་ཅང་གི་དཔེ་ཚིག་རེ་རེ་ནས་བྱས་ནས་དཔེ་ག་སོང་རེད་ཅིག་བརྟག་ཞིབ་གནང་ནས་ཨ་ནི་དཔྱད་པ་བྱས་ནས་ཨ་ནི་དཔྱད་དོན་ཐུགས་ལ་བཟུང་ནས་ཨ་ནི་དེའི་དཔེ་ཧ་ཅང་གི་དེ་འདྲའི་ཞིབ་ཚགས་པོ་གནང་མཁན་ཅིག་ཡིན་ས་རེད། དེའི་ཐོག་ནས་ད་ཅིག་དེ་ནས་འབུམ་རམས་པ་དང་དེང་དུས་དང་ཨ་ནི་ཅིག་གནའ་དེང་གི་མཁས་པ་དེ་ཚོ་གི་ནང་ནས་ཨ་ནི་མི་འདྲ་བ་ཅིག་ཕུལ་དུ་བྱུང་བ་ཡོང་ཡག་གི་ཁྱད་ཆོས་དེ་འདྲ་མེད་འགྲོ་བསམ། འོ་དེ་འདྲ་དྲན་གྱི་ཡོད་ལགས། ལགས་སོ་ལགས་སོ། ད་ད་ལྟ་ཅིག་འདི་ལོ་ཨ་ཁུ་ཚང་རྗེ་བཙུན་ཤེས་རབ་རྒྱ་མཚོ་དཔལ་བཟང་པོའི་གི་གསུང་ཆོས་དེའི་ཐོག་ལ་ད་ད་ལྟ་ཅིག་དགེ་བཤེས་ཉི་མ་རྡོ་རྗེ་ཉི་མ་ལགས་ཆེད་ཕེབས་ཡག་གི་འཆར་གཞི་འདྲ་པོ་ཅིག་ཡོད་ན། ཨ་ནི་སྤྱིར་བཏང་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་ཆོས་དེ་འདྲའི་གནང་བའི་སྐབས་སུ་ཅིག་དགེ་ལུགས་པའི་གི་ད་ད་ལྟ་ཅིག་དགེ་འདུན་གཙོ་བོ་ཅིག་རེད་དེ་ཡོད་ར། ཆོས་ལུགས་རིས་མེད་ཀྱི་ཐོག་ནས་དེ་འདྲ་ཅིག་གནང་གི་ཡོད་ན། ཨ་ནི་དེ་ཐོག་ལ་རྡོ་རྗེ་ཉི་མ་ལགས་ཀྱིས་གསུང་རོགས་ཞུ་ན། ལའོ། ད་ལོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་བཞིན་དེ་ལས་ང་འགྲོ་ཡི་འཆར་གཞི་སྤྲུལ་སྐུ་ཟེར་བའི་ཚང་ཚར་ཕོག་ཚར་ཡིན། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་བཞིན་གནང་ཡི་བཀའ་བློན་གྱི་འཁོར་གཙོ་བོ་ད་ཅིག་བཀའ་བཞིན་ཞུ་མཁན་ནི་གཙོ་བོ་དགེ་ལུགས་པ་ཡིན་གྱི་རེད། དེ་གོང་དུ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ཞྭ་སྒྲ་པ་དེ་འདྲའི་མང་པོ་ཡོད་རེད། དེ་ནི་ཕྱི་རྒྱལ་གཞན་པ་དེ་བཞིན་འདུག་ནི་འདུག་ཁ་ཤས་ཁ་ཤས་རྗེས་སུ་ཇི་མ་ཇི་བཞིན་ད་མང་དྲགས་ནས་ངས་ཕྱི་རྒྱལ་ག་ནས་ག་ནས་ཡིན་ན་ཧ་གོ་གི་མི་འདུག་མི་མང་དེ་འདྲའི་ཨ་བུ་མི་མང་དེ་འདྲའི་ཁྱིམ་པ་དེ་འདྲའི་མང་པོ་འདུག་རྒྱ་རིགས་དེ་འདྲའི་མང་པོ་འདུག་དེ་ནས་ཕྱི་རྒྱལ་བ་དེ་འདྲའི་མང་པོ་འདུག་ད་ཇི་མ་ཇི་བཞིན་འདི་འདྲའི་རེད་ཟེར་ན་ཧ་གོ་ཡ་ཟེར་མ། ད་མང་ཆེ་ས་ནི་དགེ་ལུགས་པ་ཚོ་དེ་འདྲ་ཡི་རེད་ཤག་ལགས་སོ་ལགས་སོ། ཨ་ནི་དེ་ཐོག་ལ་ད་ལྟ་ཀྱི་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་གི་གསུང་དགོངས་ཚུལ་ག་རེ་འདྲ་པོ་ཅིག་ཡོད་ན། དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཁས་པ་དེ་འདྲ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་བོད་མི་ས་ཡ་6་གི་ད་ད་ལྟ་ཅིག་མཁས་པ་དེ་འདྲ་འདྲ་པོ་ཅིག་ཆགས་པ་ཡིན་ན། ཨ་ནི་ད་ལྟ་འདི་ཆོས་བརྒྱུད་རིས་མེད་ཀྱི་ཐོག་ལ་ཨ་ནི་ད་ལྟ་ཅིག་གསུང་ཆོས་གནང་ཡ་འདི་ཟམ་གདོང་རིན་པོ་ཆེ་ཁོང་རང་གི་ཡང་ཅིག་དགོངས་གཞི་འདྲ་པོ་ཅིག་ཡོད་ན། ཨ་ནི་འདི་ཡང་གནད་འགག་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་མཁན་རིན་པོ་ཆེ་གི་དགོངས་ཚུལ་ག་འདྲ་འདུག། ད་རིན་པོ་ཆེ་གི་ད་ལྟ་གསུང་ཆོས་ཞུ་མཁན་ལ་ཕལ་ཆེར་ད་ཆོས་ལུགས་རིས་མེད་ཡོད་རེད་བསམ་གྱི་འདུག། ད་ཡིན་ནའི་ད་ཅིག་སྔོན་མ་ད་འདས་པ་ད་ད་ལྟ་ཝཱ་ར་ཎ་སི་གི་མཐོ་སློབ་དང་དེ་འདྲའི་ནས་ཀྱི་ད་ཤེས་ཡོན་ཐོན་བསྡད་པ་དེ་འདྲའི་ཆོས་ལུགས་རིས་མེད་ཀྱི་གསུང་ཆོས་ཞུ་མཁན་ནང་ལ་མང་པོ་འདུག། ད་ཡང་སྔོན་མ་གི་ད་མི་བགྲེས་པ་དེ་འདྲ་ནི་ད་ཏོག་ཙམ་ཉུང་ཉུང་ཡིན་གྱི་རེད། དེ་སོང་ཙང་ད་རིན་པོ་ཆེ་ལ་ཡང་ཆོས་ལུགས་རིས་མེད་ཀྱི་ཐོག་ནས་གུས་བཀུར་ཞུ་མཁན་ད་གཞོན་སྐྱེས་ནང་ལ་ནི་མང་པོ་རེད། ཨ་ནི་ད་བགྲེས་པ་ནང་ལ་ནི་ཡང་ཏོག་ཙམ་ནི་རིན་པོ་ཆེ་ཧ་ཅང་གི་མི་ལས་ཀ་འབྲེལ་བ་གནང་ཡ་དང་ངོ་དགའ་དཔེ་ལེགས་བཤད་ཡ་འདྲ་པོ་དེ་འདྲ་དང་ད་དེ་འདྲའི་ཐོག་ལ་རིན་པོ་ཆེ་ཧ་ཅང་གི་ཐུགས་དགའ་པོ་དང་དེ་ནི་ད་བརྟན་པོ་དང་དེ་འདྲའི་གནང་གི་ཡོད་པ་ཡིན་ཙང་མི་དེ་མ་འགྲིག་དེ། ད་རིན་པོ་ཆེ་གི་ཐུགས་རྒྱུད་དེ་མ་ལོན་པ་བྱས་རྗེས་ཡང་ཁ་ཤས་ཀྱིས་དེ་རིན་པོ་ཆེ་གི་ཡོན་ཏན་མཐོང་མ་ཐུབ་པ་བྱས་དེ་འདྲའི་ནི་ཏན་ཏན་ཡོད་ས་རེད། ཨ་ནི་རིན་པོ་ཆེ་ག་དུས་ཡིན་ནའི་སྐབས་རེ་ཡང་ཅིག་ཐུགས་དགྱེས་པའི་རྣམ་པ་བྱས་ནས་ཅིག་ཡོད་བསྡད་པ་དང་སྐབས་རེ་ཡང་ཐུགས་མ་དགྱེས་པ་བྱས་ནས་ཁྲོ་བའི་རྣམ་པ་ཡོད་པ་དེ་འདྲའི་རྩ་ནས་ཡོད་མ་རེད། ཉི་མ་རྟག་པར་དེ་ནི་རིན་པོ་ཆེ་སྐུའི་རྣམ་འགྱུར་གཅིག་རེད། ཨ་ནི་གསུང་འདི་ཡང་ད་ལྟ་གསུང་དགོས་ཡ་དེ་གཅིག་ཏུ་གསུང་གི་རེད་མ་གཏོགས་ཡང་ཅིག་ནམ་རྒྱུན་གྱི་ཅིག་དེ་འདྲའི་བཀའ་མོལ་ཐད་ཀར་དེ་འདྲའི་གང་ཡང་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ཡང་མི་ཁ་ཤས་ཀྱིས་དེ་རིན་པོ་ཆེ་ཐུགས་རྒྱུས་མེད་པ་བྱས་བྱས་ནས་རིན་པོ་ཆེ་ཡོན་ཏན་མཇལ་མ་ཐུབ་པ་དང་དེ་འདྲའི་ཏན་ཏན་ཡོད་ཀྱི་རེད། དེ་འདྲ་གསུང་གི་ཡོད་ལགས། ལགས་སོ་ལགས་སོ། ད་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཅིག་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཡང་ཅིག་འདི་འདྲ་ཅིག་གསུངས་ཡོད་པ་ཅིག་འདུག། ཤེས་ཡོན་སློབ་སྟོན་གྱི་དགོས་པ་དང་དམིགས་ཡུལ་ནི། མིའི་འགྲོ་བ་ལ་བླང་དོར་གྱི་གནས་ལ་མི་རྨོངས་པའི་རྣམ་འབྱེད་ཀྱི་ཨ་ནི་ཤེས་རབ་སྐྱེ་རྒྱུ་དེ་རེད་ཟེར་ནས་དེ་འདྲ་ཅིག་གསུངས་འདུག། ཨ་ནི་དེ་དང་མཉམ་དུ་ལ་རྒྱུན་ལྡན་ད་ཟམ་གདོང་རིན་པོ་ཆེ་མཆོག་ལ་ད་ལྟ་ཅིག་ཆ་རྒྱུས་ཡོད་ནི་དེ་ཚོ་གི་གསུང་ཡ་བྱས་ན་ཟམ་གདོང་རིན་པོ་ཆེ་ཅིག་ཁོང་རང་གི་འཚོ་བ་དེའོ་དཔེ་མི་སྲིད་ཀྱི་དཀྱུས་མ་དཀྱུས་མ་དེ་འདྲ་ཅིག་རེད། ཡར་མར་ཕེབས་པའི་སྐབས་སུ་དཔེ་དེ་དཀྱུས་མ་ཞེ་པོ་དེ་འདྲ་ཅིག་གནང་གི་ཡོད་རེད། ཨ་ནི་བཞུགས་ས་དེའོ་ད་རྡ་རམ་ས་གི་ཉེ་འགྲམ་ཉེ་འཁོར་དེ་འདྲ་ཅིག་ལ་བཞུགས་ས་ཅིག་ཡོད་ས་རེད། ཨ་ནི་ཁོང་ད་ཅིག་གོ་ཡ་ལ་བྱས་པ་ཡིན་ན་ཡང་ཅིག་དངོས་ཡོད་གནས་ཚུལ་ཡོད་མེད་ཀྱི་ང་ཚོས་ད་ལྟ་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ཁོང་རང་ཞིང་ལ་ཕེབས་ཚར་དུས་ཨ་ནི་ཁང་པ་དེའོ་ཕར་མེད་པ་བཟོས་བྱས་ནས་ཁོར་ཡུག་ལ་གནོད་སྐྱོན་མི་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་གི་ད་ལྟ་ཅིག་དེ་འདྲ་གསུངས་ཡོད་རེད་ཟེར་ལ་སོགས་པ་དེ་འདྲ་ཅིག་གོ་གི་འདུག། ཟམ་གདོང་རིན་པོ་ཆེ་ཁོང་རང་གི་ངོས་ནས་གི་རྒྱུན་ལྡན་ཅིག་ད་ག་རེ་ཟེར་དགོས་རེད། འཚོ་གོས་རེད། ལྟོ་གོས་རེད། དེ་འདྲའི་གི་སྤྱོད་ཚུལ་གི་ཐོག་ལ་ཡང་ཅིག་ཆ་རྒྱུས་ག་འདྲ་འདྲ་པོ་ཅིག་ཡོད་ན་མཁན་རིན་པོ་ཆེ་བསྟན་འཛིན་མཆོག་གིས་ཅིག་གསུང་རོགས་ཞུ་དང་། ལགས་ལགས། ད་འདི་ཏན་ཏན་རེད། བདེན་པ་རེད། རིན་པོ་ཆེ་མཆོག་དེ་འདྲའི་ནམ་རྒྱུན་གསུང་ཆོས་གནང་པའི་སྐབས་ལ་ང་ཚོ་ད་དུ་བ་གསུང་ཆོས་ཞུ་དུས་ཡང་འབུལ་བ་ཕུལ་ཡ་བཟོ་འདྲ་དང་ད་དེ་འདྲའི་མཇལ་ཁ་བཅར་བའི་སྐབས་ལ་དེ་འདྲའི་ཕུལ་མཁན་དང་ད་དེ་འདྲའི་གང་ཡོད་པ་དེ་ད་ག་རང་ལ་ཕར་མར་ལོག་བཞག་པ་དེ་འདྲ་མ་གཏོགས་ཡང་ཅིག་གནང་པ་དང་དེ་འདྲའི་རྩ་ནས་གནང་གི་མི་འདུག། བྱས་ཙང་རིན་པོ་ཆེ་མཆོག་ནི་གཙོ་བོ་དེ་ནི་བོད་པའི་གཞུང་ནང་ལོགས་ལ་ཡང་ག་སོང་རེད། ག་སོང་རེད། གཞུང་ཐུན་མོང་བ་ད་ཅིག་ཐེག་དམན་དེ་ནང་ད་ལྟ་ག་སོང་རེད། གནས་ངན་ངོན་ཙམ་གྱིས་ཆོག་ཤེས་པ། ཟས་ངན་ངོན་ཙམ་གྱིས་ཆོག་ཤེས་པ། ཨ་ནི་གནས་མལ་ངོ་མ་ཡོད་པ་ཟས་གོས་གནས་མལ་ཆོག་ཤེས་པ། དེ་ནི་སྤོང་བ་དང་སྒྲུབ་པ་ལ་མངོན་པར་ཞེན་པ་ཟེར་ཏེ། ད་གཙོ་བོ་དེ་དེ་རང་རེད་ཤག། དེ་གི་ཞལ་ལག་དང་དེ་འདྲ་ལ་དང་འདོད་མེད་པ་དང་ན་བཟའ་ལ་དང་འདོད་མེད་པ། ཨ་ནི་གནས་ལ་ཡང་དང་འདོད་མེད་པ། ཨ་ནི་གཙོ་བོ་དེ་གའི་ཅིག་ཉམས་བཞེས་གནང་རྒྱུ་སྤོང་བ་དང་སྒྲུབ་པ་ལ་གཙོ་བོ་ཉམས་བཞེས་གནང་མཁན་འོ་འདུག་ཆགས་བསྡད་རེད། ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རི་བོ་དགེ་ལྡན་པའི་དེ་ནས་ཅིག་དེའི་ཐོག་ག་ཚོད་རེད། རྗེས་འཇུག་ཅིག་གི་ངོས་ནས་མཇལ་བ་ཡིན་ན་ཨ་ནི་ཕྱི་རུ་ཉན་ཐོས་ཀྱི་འདུལ་བ་ཐུབ་པའི་བཅས་པ་དང་མཐུན་པ། ནང་དུ་དེ་ནས་དེ་བས་བསྐྱེད་རྫོགས་དང་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པའི་གདེང་དང་ལྡན་པ། ཨ་ནི་མདོ་སྔགས་གཉིས་ཀྱི་འགལ་བ་མེད་པར་ཉམས་སུ་བཞེས་ནས་བཏང་ནས་སྐྱེས་བུ་དམ་པ་དེ་བས་བྱུང་ཧ་ག་ཚོད་རེད། ད་དུས་རབས་འདིའི་ཐོག་ལ་ཨ་ནི་ཧ་ཅང་གི་ཁྱད་དུ་འཕགས་པ་ཞིག་རེད། དེ་འདྲ་ཞིག་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་དགེ་བཤེས་རྡོ་རྗེ་ཉི་མ་ལགས། ཁྱེད་ཀྱི་དགོངས་ན་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་རང་གིས་ད་ད་ལྟ་ཅིག་ནམ་རྒྱུན་ཅིག་ཚོགས་འགོའི་ཐོག་ལ་ད་ལྟ་ཅིག་ག་འདྲའི་དཀྱུས་མ་ཅིག་གནང་གི་ཡོད་པ་དང་དེ་འདྲ་ལ་སོགས་པ་མཁན་རིན་པོ་ཆེ་གསུངས་ཏེ། ཁོང་རང་གི་བསམ་བློ་རེད། འཁྱེར་སོ་གི་ཐོག་ནས་ཡིན་ནའི་རེད། ཨ་ནི་ད་ལྟ་ཅིག་སྤྱོད་པ་གི་ཐོག་ནས་ཡིན་ནའི་རེད། ཨ་ནི་ད་ལྟ་དགོངས་གཞི་གི་ཐོག་ནས་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་ཅིག་འཛམ་བུ་གླིང་འདིའི་ཐོག་ནས་མི་ག་འདྲ་འདྲ་པོ་ཅིག་གི་ཤུགས་རྐྱེན་ཆེ་ཤོས་འདྲ་པོ་ཅིག་ཐེབས་ཡོད་ན། ཅིག་ད་ལྟ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྨོས་མ་དགོས་པ་བྱས། ད་ད་ལྟ་ཅིག་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གཱན་དྷི་གི་ཅིག་ད་རྗེས་འཇུག་པ་ཤུགས་ཆེན་པོ་ཅིག་ཡིན་པ་འགའ་ཤས་ཅིག་གིས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་རང་སྐྱེས་པ་ནས་ད་དེ་འདྲའི་གི་བསམ་བློ་ཡོད་པ་ཅིག་ཡིན་གྱི་མ་རེད། གཞན་གྱི་ཅིག་ཕྱི་ཕྱོགས་ནས་ཅིག་ཤུགས་རྐྱེན་མང་པོ་ཅིག་ཐོག་ནས་ཐེབས་པ་དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲའི་ཐོག་ལ་དགེ་བཤེས་རྡོ་རྗེ་ཉི་མ་ལགས་ཁྱེད་ཀྱི་དགོངས་ཚུལ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་འདུག་ཁོང་རང་གི་ད་ད་ལྟ་ཅིག་སྤྱོད་ལམ་རེད། ཤེས་ཡོན་རེད། བསམ་བློའི་གི་འཁྱེར་སོ་གི་ཐོག་ནས་ག་པ་ནས་ཤུགས་རྐྱེན་འདྲ་པོ་ཅིག་སླེབས་པ་ཡིན་ན། ད་རིན་པོ་ཆེ་ཁོང་རང་གི་ཅི་ལྟར་ལྟ་གྲུབ་ཟེར་དགོས་རེད་ག་ནི་མ་རེད། བསམ་བློ་གི་འཁྱེར་ས་ད་དེང་རབས་དང་ཚན་རིག་གཉིས་ནང་ནས། དེང་རབས་དང་ཚན་རིག་དང་སྲོལ་རྒྱུན་དང་དེ་ཚོའི་ནང་ནས་སྲོལ་རྒྱུན་ལྟ་གྲུབ་ལ་ཕྱེ་བའི་དང་དེང་རབས་ལ་ལྟ་སྟངས་ཀྱི་ཏོག་ཙམ་ཅིག་ག་ལབ་དགོས་རེད། ད་དེ་ལ་ཤན་ཆ་ཆེན་པོ་ཡོད་པ་ལྟ་སྟངས་དང་གཟིགས་སྟངས་དེ་ཚོ་དུ་ཕལ་ཆེར་གྷན་དྷི་ཇི་དང་ཀྲི་ཤི་ན་མུར་ཏི་ཟེར་འདྲ་འདུག་ད་དེང་རབས་ལ་ཚན་རིག་ལ་དགག་པ་རྒྱག་མཁན་དེ་ཚོ་གི་ཏོག་ཙམ་ད་ཤུགས་ཆེ་ཟེར་ནི་མི་འདུག་རིན་པོ་ཆེ་དེ་གི་ཕྱོགས་ལ་ཏོག་ཙམ་ཡོད་ཡོད་ས་དེ་འདྲ་ཅིག་ཡོད་རེད། དེ་ནས་འདས་མཆོད་ཆོས་བཤད་དེ་ཚོ་རིན་པོ་ཆེ་ཁོང་རང་གི་གཙོ་བོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་དང་ད་ནི་ཤཱཀྱ་རྣམ་པ་གི་དེ་ནི་བཀའ་ཁྲིད་དུ་དེ་འདྲའི་གི་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་བྱིན་རླབས་འདི་འོ་དེ་འདྲའི་གི་གཙོ་བོ་ཐོག་ནས་འགྲོ་དགོས་ཀྱི་རེད་བསམ་གི་འདུག་ད་སྤྱིར་བཏང་མཁན་རིན་པོ་ཆེ་ཞུ་བ་ནང་བཞིན་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོང་རང་གི་སྐུ་ཚེ་ཕྱག་ལས་གནང་སྟངས་དེ་ག་རེ་རེད་ཟེར་ན། འདས་མཆོད་ཆོས་བཤད་ད་ཁྱི་གི་ངན་ངན་ཙམ་གྱི་འཚོ་བ། གནས་མ་ངན་ངན་ཙམ་གྱི་འཚོ་བ་ཟེར། སྔོན་མ་དེ་འདྲའི་ཅིག་ངས་གོ་མྱོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ན་བཟའ་དེ་ཚོ་རྐང་ཤོད་དེ་ང་ཚོ་ཞེ་ས་མ་ཡིན་ན་རྐང་ཤོད་རེ་འཇོག་དེ་གི་གལ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་འོ་ད་དེ་ལྟར་རང་དུ་རིན་པོ་ཆེ་དགོས་ཀྱི་ཨེ་ཡོད་ན། ད་དུ་དེ་འདྲའི་རང་ཚིག་གསུང་དགོས་དེ་འདྲའི་པའི་གནང་ཚད་འདི་ཤོག་ཟེར་བ། ད་དེ་ཚོའི་འདུལ་བ་ནང་ནས་ཚད་བྱིན་རླབས་དེ་གཙོ་བོ་དེ་ཕྱག་ལེན་གནང་ཉམས་ལེན་གནང་བཞག་ཉམས་བཞེས་གནང་བཞག་དེ་ཡིན་ཆོག་གི་རེད་བསམ་གྱི་འདུག་དེ་ནས་དེ་དེང་རབས་དང་ཚན་རིག་དང་དེ་ཚོ་ལ་དགག་པ་ཤུགས་ཆེན་པོ་སླེབས་དུས་ད་དུང་གྷན་དྷི་ཇི་དང་དེ་ནས་ག་རེ་ཟེར་ན། ཀྲི་ཤི་ན་མུར་ཏི་དང་དེ་ཚོ་གི་ལུང་མང་པོ་དྲངས་གི་རེད། དེ་ནས་ད་རིན་པོ་ཆེ་གི་དེ་འདྲའི་གི་ད་མི་སྣ་ཆེ་ཁག་དེ་འདྲ་མང་པོ་ཅིག་ལ་ཐུག་འཕྲད་གནང་དེ་འདྲའི་གི་ཕར་ཚུར་བཀའ་མོལ་མང་པོ་ཡོད་ས་རེད། དེ་ཚོ་ཇི་མ་ཇི་བཞིན་ངས་མི་ཤེས། ལགས་སོ་ལགས་སོ། ད་ད་ལྟ་ཅི། ད་ལྟ་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་ཁྱེད་ཀྱི་ད་ཅི་དགོངས་པ་ལ་བོད་པའི་སྤྱི་ཚོགས་ནང་ནས་ཅི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྩ་ནས་ད་ཅི་བསླབ་བྱ་ཡིན་ན་རེད། ཁོང་རང་གི་མིག་སྟོན་གྱི་ཐོག་ནས་ད་ཁོང་རང་རྩ་ནས་ཅི་སློབ་གསོ་ལེན་ཡ་གཙོ་བོ་ག་རེ་འདྲ་བོ་ཅིག་ཡོད་རེད། ད་ཁོང་རང་ཡང་ཅི་ག་རེ་ཟེར་དགོས་རེད། དགེ་འདུན་པ་ཟེར་ན་རེད། དེ་འདྲའི་ཅིག་གི་ད་ཅི་འཚོ་བ་ཅིག་སྐྱེལ་གི་ཡོད་རེད། ད་ཁོང་རང་གི་ཡང་ཅི་ད་འདི་གི་གནང་སྟངས་འདི་ཚོ་ཚང་མ་ཡང་ཅི་སྤྱི་ཚོགས་ཀྱི་དངོས་ཡོད་གནས་ཚུལ་དང་ཡང་ཅི་ལྟ་སྟངས་མཐུན་པ་འདྲ་བོ་ཅིག་དེ་འདྲ་ཡོང་ཐུབ་ཀྱི་རེད་པས། དེ་ཐོག་ལ་རིན་པོ་ཆེ་གི་དགོངས་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ན། ད་ལྟ་འདི་ད་ང་རང་ཚོའི་ཤེས་ཡོན་གྱི་ཐོག་ནས་དེ་ག་ཅིག་ལེན་ཐུབ་པ་ཡིན་ན་རིན་པོ་ཆེ་གི་དེ་རྣམ་པ་གང་ག་ལ་ཡ་དེ་ག་སློབ་གསོ་ལེན་ཡ་ཏན་ཏན་ཡོད་རེད། ཆོས་ཕྱོགས་ནས་འདོད་ཆུང་ཆོག་ཤེས་བྱེད་ཡ་དང་ཨ་ནི་དེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་ཡ་དང་དེ་ཚང་མ་ལ་རིན་པོ་ཆེ་གི་དེ་གནང་ཡ་དེ་ཚོ་ཧ་ཅང་གི་དེ་ཉི་མ་གཅིག་ནང་བཞིན་བྱས་ཀྱི་འདུག་སེ་ཡོད་རེད། དེ་ཚོ་ཐོག་ནས་ཆོས་ཕྱོགས་ནས་ཡོད་རེད་ལ། སྲིད་ཕྱོགས་ནས་ཨ་ནི་ཅིག་རིན་པོ་ཆེ་ཕྱག་ལས་གནང་སྟངས་ཡོངས་རྫོགས་བབ་བརླིང་བརྟན་གསུམ་གྱི་སྒོ་ནས་གནང་གི་ཡོད་རེད། ཡིན་དུས་ཙང་ནས་ཨ་ནི་ཅིག་དེང་དུས་དང་མཐུན་པ། སྲོལ་རྒྱུན་དང་དེང་དུས་དང་ཚང་མ་མཐུན་པ་བྱས་ནས་ཅིག་ཧ་ཅང་གི་གཏིང་ཟབ་པོ་ཡོད་རེད། དེ་ཚོའི་ཐོག་ལ་ད་རིན་པོ་ཆེ་འདི་དང་འདི་ཟེར་གཅིག་གཉིས་ཟེར་ཡོད་མ་རེད། དེ་ག་ཅིག་གནང་ཡ་དེ་ཡོད་དོ་ཅོག་གནང་དེ་ག་དེ་ནས་ག་སོང་རེད། དཔེ་ལེན་དགོས་ཡ་ཅིག་ཁྱད་པར་དུ་ད་ཅིག་རིན་པོ་ཆེ་གི་ཨ་ནི་ཅིག་ད་སོ་སོའི་བསམ་ཚུལ་བྱས་པ་ཡིན་ན་ནི་ཨ་ནི་རིན་པོ་ཆེ་གི་དེ་ག་སྤྱི་པའི་ཨ་ནི་ཅིག་རྫས་དང་ཨ་ནི་སྤྱི་པའི་གི་དེ་ག་ཅིག་སྤྱི་ནོར་ལ་ཧ་ཅང་གཙིགས་ཆེན་པོ་བྱེད་དགོས་ཡ་དང་དེ་ཚོ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་དེ་ཚོའི་ཐོག་ལ་ཏན་ཏན་གང་ཡིན་ནའི་ང་ཚོ་དཔེ་ལེན་ཡ་ཅིག་ཡོད་ཀྱི་རེད་བསམ་གི། དེང་སང་གཞུང་དང་དེ་ཚོ་ཡིན་ན་ཡང་ཅིག་བག་མེད། དེ་ཚོ་བག་མེད་འགྲོ་ཡག་གི་ཉེན་ཁ་དང་ཨ་ནི་ཁོ་སྤྱི་ཚོགས་ཀྱི་གོམས་གཤིས་ནང་ལ་ཡང་བག་མེད་བཏང་ཡག་གི་ཟེར་གྱི་ཡོད། རིན་པོ་ཆེ་དེ་ཚོའི་ཐོག་ལ་ཡང་ཅིག་བག་མེད་དང་དེ་འདྲའི་ལ་མ་ཤོར་བ་ཅིག་དཔེ་དེ་རྒྱུ་ནོར་ལོངས་སྤྱོད་ག་རེ་ཡིན་ནའི་ཆུད་ཟོས་སུ་མ་སོང་བ་དང་དེ་འདྲའི་ཐོག་ལ་ཏན་ཏན་རིན་པོ་ཆེ་ནས་དཔེ་ལེན་དགོས་ཡ་ཞེ་པོ་ཅིག་ ཁྱད་པར་དུ་དེ་ནི་སྐྱབས་རྗེ་བཤེས་གཉེན་བསྟན་འཛིན་དང་དེ་ནི་གོང་ས་མཆོག་དང་གོང་ས་མཆོག་གི་བཀའ་སྒྲུབ་སྟངས་རེད། སྐྱབས་རྗེ་རྣམ་པ་ཚོའི་གི་དེ་ནི་བཀའ་སྒྲུབ་སྟངས་རེད། དེ་ཚོའི་ཐོག་ལ་ཅིག་ཆོས་ཕྱོགས་ནས་ཧ་ཅང་གི་དམིགས་བསལ་གྱི་ད་དཔེ་ལེན་དགོས་ཡ་དེ་འདྲའི་མང་པོ་ཡོད་ས་རེད་ལ། ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱིས་གསུངས་པ་ནང་བཞིན། ཟམ་གདོང་རིན་པོ་ཆེ་མཆོག་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་གནང་བའི་སྐབས་སུ་དཔལ་འབྱོར་གྱི་ཐོག་ལ་ད་བསྲི་ཚགས་ག་འདྲ་གནང་ཡོད་མེད་ད་དེ་གཞུང་ཞབས་པ་དེ་ཚོ་མང་པོ་ཅིག་གིས་ཤེས་ཡ་ཡོད་རེད། དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་རེད་འདུག་ཤོད་རེད། ད་ད་ལྟ་ད་དུང་ཅིག་དགེ་བཤེས་ཉི་མ་རྡོ་རྗེ་ལགས། རྡོ་རྗེ་ཉི་མ་ལགས་ཁྱེད་ཀྱིས་ཅིག་གསུང་རོགས་ཞེས། ད་ལྟ་ཅིག་གསུང་ཆོས་འདིའི་ཐོག་ལ་ཁྱེད་ཀྱིས་རེ་བ་ག་འདྲ་འདྲ་བོ་ཅིག་བཅངས་ནས་ཅིག་ཕེབས་ཀྱི་ཡོད། ཁྱེད་ཀྱི་གསུང་ཆོས་འདི་དེ་སྔོན་མ་གསུང་ཆོས་ཞུས་ཚར་བ་ཅིག་རེད་ག་གསུང་ཆོས་འདི་རྩ་བ་ཉིད་ནས་ཞུ་མ་མྱོང་བའི་གི་ད་ལྟ་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་དེ་འདྲའི་འདྲ་བོ་ཅིག་རེད་འདོད་ཡོད་རེད། ཨོ། གསུང་ཆོས་དེ་དེ་སྔ་བར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྔོན་མ་ཅིག་གནང་སོང་། དེ་དུས་ཞུ་ཡི་གི་གོ་སྐབས་འདི་ལྟར་རག་མ་སོང་། ང་རྒན་རྒྱུད་སྟོད་ཀྱི་ཅིག་འགྲོ་དེ་རྒྱུད་སྟོད་ཁ་ལ་ཁད་ཤག་ད་ར་ས་རེད། ད་ད་རེས་འོ་ན་ལ་རིན་པོ་ཆེ་གི་བྱིན་རླབས་ཀྱི་བརྒྱུད་པ་དེ་གཙོ་བོ་དམིགས་ཡུལ་བསམ་བློ་བཏང་ནས་དེ་གི་ཕྱོགས་ནས་ཞུ་ག་འགྲོ་གི་ཡོད་བ། དེ་སྔ་ང་རང་གིས་དེ་རག་མ་མྱོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ཚར་གཅིག་གནང་སོང་། དེ་དུས་ཅིག་རག་འོང་བསམ་ནས་ཅིག་བསྡད་ཡིན་ཏེ། སྐབས་དེ་དུས་སྤྱི་གཞི་ཆེན་མོ་རིན་པོ་ཆེ་གིས་བདེ་མཆོག་ལེའུ་པ་གི་བཀའ་དབང་གི་མ་གནང་ཚར་ནས་བཀའ་ཤག་འགོ་བཙུགས་རུ་ཞིག་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མཚམས་དེ་ཚོ་བཞེས་ནས་དེ་ནས་ཡང་མཚམས་འཇོག་ཞིག་གི་ཆགས་སོང་། དེ་ནས་ཕྱིས་སུ་སྤྱི་གཞི་ཆེན་མོ་ལབ་དགོས་ཏེ་ཅིག་བཀའ་དེ་འདྲ་ཅིག་ལ་ཅིག་གནང་སོང་སྟེ། དེ་དུས་སྐབས་དེ་དུས་དགེ་ལུགས་རྒྱུད་སྡེ་ཡི་ཅིག་ཁས་ནས་འགྲོ་ཡོད་ལ་རེད་མ་ཟད། ད་ད་རེས་དེ་རིན་པོ་ཆེ་ས་ནས་ཅིག་བྱིན་རླབས་ཀྱི་བརྒྱུད་པ་དེ་ཅིག་རག་རོགས་ཞེ་ན་བསམ་ནས། ད་གསང་འདུས་རྗེས་སུ་དེ་ང་ཚོ་དེ་དགེ་ལུགས་པ་གི་ཐུན་མོང་མ་ཡིན་པ་དེ་ད་ཡིན་ཙང་དེ་དེ་ག་ནས་བྱིན་རླབས་ཀྱི་བརྒྱུད་པ་དེ་ངེས་པར་དུ་ཅིག་རག་ཐུབ་ན་ས་གཙོ་བོ་དེ་ནི་མི་ཡི་བཞག་ནས་འགྲོ་གི་ཡོད་བ། ལགས་སོ། ད་ལྟ་ཅིག་ད་དུང་མཁན་རིན་པོ་ཆེ་མཆོག་གིས་འདི་ཅིག་གསུང་རོགས་ཞེས། ཟམ་གདོང་རིན་པོ་ཆེ་མཆོག་གི་གསུང་ཆོས་དེ་ཡང་ཅིག་འཛམ་གླིང་གང་ས་ནས་ཡོད་པའི་གི་མི་སྣ་གིས་ཡང་ཅིག་ཐོན་འདོད་དང་ཅིག་གསན་ཡག་གི་དེ་འདྲའི་རེ་བ་གནང་བཞིན་ཡོད་རྒྱུ་རེད། ཡང་དེ་འདྲའི་ཡོང་ཡ་ལ་འཕྲུལ་རིག་གི་ཐོག་ལ་ཐད་ཀར་ཐད་གཏོང་བ་དང་ཡང་ཅིག་དྲ་རྒྱ་གི་དམིགས་བསལ་དང་དེ་འདྲའི་ལ་སོགས་པའི་ཐོག་ནས་དངོས་སུ་ཕ་གི་མ་བཅར་བ་ཡིན་ན་ཡང་ཅིག་ཕྱི་ཕྱོགས་ལ་ཡོད་པའི་མི་དེ་ཚོ་གིས་ཅིག་དོ་སྣང་མཁན་དེ་ཚོ་གིས་ཡང་ཅིག་ཉན་ཐུབ་ཡ་གི་མཐུན་རྐྱེན་སྦྱོར་ཐུབ་ཡ་གི་དེ་འདྲའི་འདྲ་པོ་གི་ཡོད་ན་ག་འདྲ་ཡིན་ན། ད་དེ་ད་ལྟ་དྲ་རྒྱ་དང་དེ་འདྲའི་མཐུན་རྐྱེན་གྱི་ཐོག་ནས་ཡང་ཐད་ཀར་བཏང་ཡ་དེ་ཏོག་ཙམ་གྲ་འགྲིག་གི་ཨ་ཡོད་བསམ་གྱི་འདུག་ང་ཚོ་དུ་བ་ཡང་དེ་འདྲའི་གི་དེའི་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ད་དེ་ད་ལྟ་གསུང་ཆོས་གནང་པ་དེ་གི་དེ་སྒྲ་འཇུག་བྱས་ནས་ཨ་ནི་ཡང་ཅིག་དྲ་རྒྱའི་ཐོག་ལ་འདུག་སེ་འགྲེམས་སྤེལ་ཞུ་ཡ་ད་དེ་ཏན་ཏན་ཡོད་པ་ཅིག་རེད། དེ་ཡིན་དུས་ཙང་ནས་ད་ནམ་རྒྱུན་ནས་གོང་ས་མཆོག་གིས་ཨ་ནི་བཀའ་གནང་བ་ནང་བཞིན་བྱས་ནས་དེ་གའི་ཅིག་ཕྱོགས་མཐའ་ལ་ཡོད་པའི་ཨ་ནི་དད་ལྡན་སློབ་བུ་ཚོ་གིས་ཅིག་ཞུ་འདོད་ཡོད་པ་དང་ཨ་ནི་དེ་ནས་མར་བླ་མའི་ཐུགས་བསྐྱེད་ཟིན་སོང་ན་ཨ་ནི་དེ་ཅིག་གསུང་ཆོས་ཞུས་པ་ཡིན་ནའི་ཕན་ཐོགས་ཡོད་པ་དེ་སྔོན་མ་དེ་འདྲའི་བཀའ་གནང་དེ་གི་དཔེ་དང་རྒྱུ་མཚན་དུ་བྱས་པ་ཐུགས་སུ་བཀའ་གནང་ཅིག་བཀའ་གནང་བ་རེད། དེ་ནང་བཞིན་ད་དེ་ཏན་ཏན་དེ་གའི་ཅིག་བཅར་མ་ཐུབ་པ་ཡིན་ནའི་ཡང་དེ་འདྲའི་ཁོ་ཉན་དེ་གའི་ཅིག་དྲ་རྒྱ་དང་དེ་འདྲའི་ཐོག་ནས་གསན་བསམ་ཞུས་པ་ཡིན་ནའི་ཏན་ཏན་ཕན་ཐོགས་ཏན་ཏན་ཡོད་རེད། ཨ་ནི་དེའི་ད་རེས་ཀྱི་གསུང་ཆོས་དེ་ཧ་ཅང་གི་བྱིན་རླབས་ཆེན་པོ་དང་ཁ་གསལ་པོ། ཨ་ནི་འགྲེལ་བ་ཁོ་རང་ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་འདི་ཧ་ཅང་ཁ་གསལ་པོ་རེད། ཨ་ནི་ཁྱད་པར་དུ་དེ་ཟམ་གདོང་རིན་པོ་ཆེ་གིས་ད་རིང་བདེ་མཆོག་གི་སྐོར་ལ་གནང་གི་ཡོད་ཙང་བདེ་མཆོག་འདི་ལྷ་མང་པོ་དང་སྔགས་མང་པོ་ཡོད་རེད། ཨ་ནི་སྔགས་འདི་གའི་དེ་རིན་པོ་ཆེ་ཨ་ནི་ལེགས་སྦྱར་གྱི་ཐོག་ལ་མཁྱེན་པ་ཆེན་པོ་ཡིན་ཙང་ཨ་ནི་སྔགས་དེ་ཚོ་ཡང་ཅིག་དོན་དག་རེད། ཅིག་ནི་སྒྲ་བཅད་སྟངས་རེད། དེ་ཚོའི་ཐོག་ལ་སྒྲ་དག་གསལ་གསུམ་ཨ་ནི་ཅིག་གོ་བདེ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་དམིགས་བསལ་གྱི་ཕན་ཐོགས་ཅིག་དེ་ཏན་ཏན་ཡོང་གི་རེད། ད་དེ་འདྲ་ཅིག་དྲན་གྱི་ཡོད་ལགས། ལགས་སོ། རྒྱ་གར་ལྷོ་ཕྱོགས་སུ་གནས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཇི་ལྟར་ཡང་ཡང་གསོལ་བ་ཕུར་ཚུགས་སུ་བཏབ་དོན་བཞིན། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནས། འདི་ལོ་ད་ལྟ་ཕྱི་ཟླ་3པ་གི་ཚེས་3དང་བོད་ཟླ་དང་པོ་གི་ཚེས་17ཉིན་ཉིན་གྲངས་15གི་རིང་ལ་གསུང་ཆོས་སྩོལ་རྒྱུ་ཡིན་པའི་གི་གནད་དོན་དང་འབྲེལ་བའི་སྐོར་ལ། རྒྱུད་སྟོད་གྲྭ་ཚང་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་དང་། ཨ་ནི་ད་ལྟ་ཅིག་སེ་ར་བྱེས་ཀྱི་ཚ་བ་ཁམས་ཚན་གྱི་དགེ་བཤེས་རྡོ་རྗེ་ཉི་མ་ལགས་རྣམ་པ་གཉིས་དང་གླེང་མོལ་བྱས་པ་ཡིན། ཁྱེད་རྣམ་པ་གཉིས་དེ་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཁ་བའི་བྲོ་ར། རྣམ་པ་ཚོ་ཁ་བའི་བྲོ་ར་ཞེས་པའི་བདུན་རེ་གི་ཁམས་སྐད་ཀྱི་ལེ་ཚན་འདི་ནི་བོད་དང་འབྲེལ་བའི་གནད་དོན་སྣ་ཚོགས་ཐོག་བགྲོ་གླེང་བྱེད་ས་གི་ལས་དོན་ཞིག་ཡིན། ལེ་ཚན་འདི་ནི་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། བོད་ནང་གི་རེས་གཟའ་ལྷག་པ་གི་ཕྱི་དྲོ་གི་ཆུ་ཚོད་2དང་། དགོང་མོ་གི་ཆུ་ཚོད་7པ་ཐོག་རྒྱང་སྲིང་ཞུ་གི་ཡོད་སྟབས། རྒྱ་ཆེ་བོ་གི་རླུང་འཕྲིན་གསན་མི་རྣམ་པ་ཚོ་དེ་ལྟར་བཞིན་དགོངས་འཇགས་ཡོང་བ་ཞུ། ད་རིང་གསར་དུ་ཐོན་པའི་གི་གསར་འགྱུར་ཁག་ཅིག་རྒྱང་སྲིང་ཡོང་གི་ཡིན། ལོ་ངོ་1300ལྷག་གི་ལོ་རྒྱུས་ལྡན་པའི་གི་ལྷ་ས་ཇོ་ཁང་གི་རྟེན་གཙོ་བོ་ཤཱཀྱ་མུ་ནི་བཞུགས་ཡུལ་གྱི་ལྷ་ཁང་ལ་མེ་སྐྱོན་ཤོར་མེད་པ་དང་། མེ་སྐྱོན་ཕོག་ཡུལ་ནི་ཇོ་ཁང་གི་ལྷ་མོ་ཡི་མགོན་ཁང་ཡིན་པ་ད་ཆ་ར་སྤྲོད་གསལ་པོ་བྱུང་བར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་བཅས་ནས་བོད་མི་རྣམས་ལ་གསལ་བཤད་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་བོད་ནང་གི་ཕྱི་དྲོ་གི་ཆུ་ཚོད་6དང་སྐར་མ་40ཙམ་ལ་ལྷ་ས་ནང་ལ་ཡོད་པའི་གི་ལྷ་མོ་མགོན་ཁང་ལ་མེ་སྐྱོན་ཤོར་ཡོད་ཀྱང་། ད་བར་མི་ལ་གནོད་འཚེ་ཕོག་པའི་གི་གནས་ཚུལ་ཅི་གང་བྱུང་མེད་པ་རེད། འོན་ཀྱང་དགོན་པའི་ནང་རྟེན་སོགས་ཀྱི་རྒྱུ་ནོར་ལ་མེ་སྐྱོན་ཇི་འདྲ་ཕོག་ཡོད་མེད་ཀྱི་ད་ལྟ་ཡི་ཆ་ལ་གནས་ཚུལ་ཁ་གསལ་ཅི་གང་མེད་པ་རེད། ཡིན་ན་ཡང་གནད་དོན་དེ་ཡི་གི་ཐོག་ལ་ད་ལྟ་ཉི་ཧོང་ནང་ལ་ཉིན་གྲངས་6རིང་གི་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་བཞིན་པའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ན། ལྷ་ས་ཇོ་ཁང་གི་རྟེན་གཙོ་བོ་ཤཱཀྱ་མུ་ནི་བཞུགས་གནས་ཀྱི་ལྷ་ཁང་ལ་མེ་སྐྱོན་ཕོག་མེད་པའི་གི་གནས་ཚུལ་གསལ་པོ་ར་འཕྲོད་བྱུང་བར་བརྟེན། བསམ་བློ་ཕྲན་བུ་ལྷོད་ལ་འབབ་བྱུང་། འོན་ཀྱང་ལོ་གསར་ལྟ་བུའི་བོད་མི་གི་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གྱི་དུས་ཆེན་སོགས་ལ་རོལ་བཞིན་པའི་གི་སྐབས་དེར། བོད་མི་ཧ་ཅང་མང་པོ་ས་གནས་གཅིག་ཏུ་འདུ་འཛོམས་བྱུང་ནས་གི་མཆོད་མཇལ་དང་སྤྲོ་སྐྱིད་སོགས་གཏོང་སྲོལ་ཡོད་སྟབས། ཚང་མ་གི་ངེས་པར་དུ་གང་ཅིའི་ཐད་ལ་གཟབ་གཟབ་གནང་དགོས་ཅེས་དྲན་སྐུལ་གནང་ཡོད་པ་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསུངས་ན། ད་ལྟ་དུས་སྐབས་འདིར་མེ་སྐྱོན་ཕོག་པའི་གི་རྒྱུ་རྐྱེན་ངོ་མ་དེ་ཅི་ཡིན་མིན་དེ་གནས་ཚུལ་གསལ་པོ་ཆགས་མེད། ངས་དེའི་སྐོར་ལ་གསལ་པོ་ཞུ་ཐུབ་ཀྱི་མེད་ཀྱང་། ལྷ་ས་ཇོ་ཁང་གི་རྟེན་གཙོ་བོ་ཤཱཀྱ་མུ་ནི་བཞུགས་གནས་ལྟ་བུ་ཡི་བོད་ནང་གི་ཧ་ཅང་གི་རྩ་ཆེན་འཛིན་བཞིན་པའི་གི་ལྷ་ཁང་དེ། འཛམ་གླིང་མནའ་འབྲེལ་རྒྱལ་ཚོགས་ནས་ཀྱང་རིག་གནས་ཤུལ་བཞག་ལ་ངོས་འཛིན་གནང་ཟིན་པ་དང་། སྲོལ་རྒྱུན་བོད་མི་ཡི་ཁྱད་ནོར་འདི་ལྟ་བུ་ལ་མེ་སྐྱོན་ཤོར་བའི་གི་གཏམ་འཁྱམ་འདི་ཐོས་སྐབས། རང་བཞིན་གྱིས་སེམས་ནང་ལ་དངངས་སྐྲག་དང་ཛ་དྲག་གི་སེམས་ཚོར་དྲག་པོ་ཡོང་རྒྱུ་ཡིན་པ་ནི་ཆོས་ཉིད་རེད་ཅེས་གསུངས་ཡོད་པ་རེད། ཡང་གོང་ཞུས་ཀྱི་གནས་ཚུལ་དེའི་སྐོར་ལ་རྒྱ་ནག་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལྷ་ས་བར་སྐོར་ཁྲོམ་གཟིགས་ཁང་དུ་མེ་སྐྱོན་གྱི་དོན་རྐྱེན་བྱུང་བའི་རྗེས་ཅུང་ཙམ་རིང་ལ་སྒོ་རྒྱག་དགོས་བྱུང་ཡོད་ཀྱང་། ད་རིང་སླར་ཡང་སྒོ་ཕྱེ་ནས་གི་རྒྱུན་ལྡན་ལྟར་གནས་ཚུལ་ལྷིང་འཇགས་ཡིན་པ་སྐོར་འཁོད་ཡོད་པའི་གནས་ཚུལ་ཐོན་གི། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོ་ལན་བོན་པོ་གཞིས་ཆགས་སུ་རྟེན་གཞི་བྱས་པའི་སྨན་རི་གླིང་གི་གདན་སར་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་གླིང་ཁྲི་འཛིན་34པའི་ཁྲི་གསོལ་མཛད་སྒོ་ཡི་ཐོག་ལ་སྐུ་མགྲོན་གཙོ་བོ་ཐོག་ནས་ངོ་བཅར་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་སྔ་དྲོ་གི་ཕྱག་ཚོད་7པའི་ཐོག་སྐྱབས་རྗེ་སྨན་རི་ཁྲི་འཛིན་མཆོག་བཞུགས་ཁྲི་ལ་ཞབས་སོར་འཁོད་གནང་རྗེས། དཔལ་ལྡན་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་གིས་རྟེན་གསུམ་དམ་འབུལ་ཞུ་བ་དང་། དེའི་རྗེས་སུ་དཔལ་ལྡན་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་དང་གསུང་བཤད་གནང་ཡོད་པ་རེད། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། སྐྱབས་རྗེ་དམ་པ་མཆོག་གིས་གཡུང་དྲུང་བོན་གྱི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་ཐོག་མཛད་པ་ལྷད་མེད་བསྐྱངས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། བསྟན་པ་སྤྱི་ལ་ཞབས་ཞུ་ལྷག་བསམ་རྣམ་དག་བསྒྲུབས་པ་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཆུ་ཚོད་10པ་ཡི་ཐོག་སྐྱབས་རྗེ་སྨན་གླིང་ཁྲི་འཛིན་དབུ་བཞུགས་ཐོག་སྐབས་དགུ་པའི་དགེ་བཤེས་ཀྱི་མཛད་སྒོ་དབུ་འཛུགས་ཀྱིས་སྔོན་འགྲོ་ཡི་གཞུང་བཤད་དང་གསོ་སྦྱོང་གི་ཆོ་ག་གསུངས་ཡོད་པ་རེད། མཛད་སྒོ་ཡི་ཐོག་གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་པ་དང་། བོན་པོ་གཞིས་ཆགས་ཡི་འགོ་འཛིན། དགོན་སྡེ་ཁག་དང་ཆོས་སྡེ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་ནག་ཚོགས་འཛོམས་པ་ཞེས་པའི་གི་ལས་འགུལ་ཞིག་སྤེལ་ཏེ། བོད་ཁུལ་གྱི་གི་ཁ་བྲལ་རིང་ལུགས་པ་དང་ཡུ་གུར་མི་རིགས་ས་ཁུལ་གྱི་སྲིད་གཞུང་ལ་སྐྱོན་འདོན་ཡར་ཞུ་བྱེད་མཁན་ཚོ་ལ་དམིགས་འབེན་གཙོ་བོ་བཟུང་ནས་ཞིབ་བཤེར་དང་གཅར་རྡུང་སོགས་ཀྱི་གི་ལས་འགུལ་ཞིག་སྤེལ་བཞིན་པའི་གི་གནས་ཚུལ་ཐོན་གི། དེའང་ད་རིང་ལྷོ་རྒྱ་ནག་སྔ་དྲོ་ཕོ་ཉ་ཞེས་པའི་གི་ཆ་འཕྲིན་གྱི་གནས་ཚུལ་སྤེལ་གསལ་ལྟར་ན། ཟླ་བ་སྔོན་མ་ཡི་ནང་ལ་རྒྱ་ནག་གི་པེ་ཅིང་གྲོང་ཁྱེར་དུ་རྒྱ་ནག་དམར་ཤོག་ཚོགས་པའི་གི་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱི་འགོ་ཁྲིད་ཚོ་ལ་ཚོགས་འདུ་ཞིག་ཚོགས་ཏེ། ཞི་ཅིན་ཕིང་གི་གཙང་བཤེར་གྱི་ལས་འགུལ་འདི་གཞི་རྩར་བཟུང་ནས་གི་འདི་ལོ་ནས་སྤྱི་ལོ་2021བར་སྤྱི་ཚོགས་ཁྲོད་ཀྱི་གི་ནག་ཚོགས་རྡུང་རྡེག་གཏོང་དགོས་པ་སྐོར་གྱི་གི་དོན་ཚན་བཞི་ཅན་གྱི་གི་བསྒྲགས་གཏམ་ཞིག་སྤེལ་ཡོད་པ་མ་ཟད། ནག་ཚོགས་རྡུང་རྡེག་གི་ལས་འགུལ་དེར་ས་གནས་སོ་སོ་ནས་དོ་ནན་ལག་བསྟར་དགོས་པའི་གི་བཀོད་ཁྱབ་བཏང་ཡོད་སྟབས། འདི་ལོ་གི་ཕྱི་ཟླ་2་པ་གི་ཚེས་འགོ་ནས་བཟུང་ལས་འགུལ་དེར་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་ཤུགས་ཆེན་སྤེལ་བཞིན་ཡོད་པ་རེད་འདུག་རྒྱ་ནག་གི་ཤིན་ཧྭ་དྲ་རྒྱ་གི་གནས་ཚུལ་སྤེལ་བའི་ནང་། ནག་ཐོག་རྡུང་རྡེག་བཏང་བའི་གི་ལས་འགུལ་གྱི་དམིགས་གཏད་གཙོ་བོ་གསུམ་ནི། ཁ་བྲལ་རིང་ལུགས་པ་དང་དྲག་སྤྱོད་རིང་ལུགས་པ། ཐལ་སྤྱོད་རིང་ལུགས་པ་བཅས་ཡིན་ལ། ལྷག་པར་དུ་ཁ་བྲལ་རིང་ལུགས་པ་ཚོ་ལ་ལས་འགུལ་འདི་ཡི་གི་ཁྲོད་ནས་གུ་ཡངས་རྩ་བ་ནས་མེད་ཅེས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི།